ཨོ་ཡ། ད་ང་ཚོ་རྫུན། ད་ང་ཚོ་མི་དགེ་བ་བཅུ་ནང་རྫུན་བར་དུ་ཁ་སང་བདུན་ཕྲག་སྔ་མ་བཤད་ཟིན་པ་བྱས། ད་དེ་ནས་ང་ཚོ་ཕྲ་མ་ནས་མར་བཤད། ད་ངག་གི་སྒོ་ནས་བཞི། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བཞི་འདུག་ད་བཞི་ནང་ད་ཕྲ་མ་ལབ་ཡ་དེ་བཤད། ད་ཕྲ་མ་ལབ་ཡ་དེ། དོན་དག་རྡོག་རྡོག་དེ་སྐད་ཚང་མ་གོ་འདུག་སློབ་ཕྲུག་ཚང་མ་ལ་ངའི་སྐད་ཡག་པོ་གོ་འདུག་མ་གོ་མཁན་ཡོད། ད་གོ་འདུག་གི་ལ། ཚང་མ་ལ་གོ་འདུག་འོ་ཡ། ད་འགྲིག་ཤག་གོ་ན། གོ་མི་འདུག་ན་གསུང་རྐྱང་གནང་ཤོག་འོ་འདི་ཞུ་ཡ་ཡིན། ཨ་ནི་ད། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དེ་ངག་གི་སྒོ་ནས་བཞི་བྱས། ངག་གི་སྒོ་ནས་བཞི་ཡི་ནང་ནས་ད་ང་ཚོ་དེ་རིང་ང་ཚོ་ལབ་ཡ་དེ་ཕྲ་མ་དེ་ལབ་དེ་ཕྲ་མ། ད་ཕྲ་མ་ལབ་ཡ་དེ་མི་གཉིས། མི་གཉིས་ཡིན་ན་འདྲ་འདུག་ཚོགས་པ་གཉིས་ཡིན་ན་འདྲ་འདུག་ད་དེ་འདྲའི་རིགས་གཉིས་བར་དུ་ད་དབྱེ་འབྱེད་བྱེད་ཡ་གི་ཨ་ནི་ཚིག་སྐད་ཆ་བཤད་ཡ་བྱོས་ར། སྐད་བཤད་ན་ད་དེ་ནི་ཕྲ་མ་ལབ་དགོས། དོན་དག་རྡོག་རྡོག་ལ་བཤད་ན་ཕྲ་མ་འདི་ལ། ཕྲ་མ་ལབ་ན་དེ་འདྲ་འདྲ་བོ་ཅིག་ལབ་དགོས་པ་རེད། བྱས་ཙང་ཕྲ་མ་འདི་ལ་གང་ཟག་ཕན་ཚུན་ནམ་ཚོགས་པ་གཉིས་མི་མཐུན་པར་བྱེད་པའི་ཚིག་སྨྲ་བ་ཡིན་ན་ད་ཕྲ་མ་ལབ་དགོས་པ་རེད། ད་དེ་ཚོ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་དེ་ཚོ་མང་པོ་ཡོད། ད་དེ་ཚོ་ཞུ་མི་དགོས་པ་བྱས། ཁ་སང་ང་ཚོ་མགོ་ནས་བཤད་ཡོད་མ་རེད་བ། ད་རྡོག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 ་བཤད་ཡིན་ཙང་། ད་ཕྲ་མ་འདི་ལ་དངོས་ཕྲ་དང་ལྐོག་ཕྲ་ཟེར་གཉིས་ཡོང་གི་རེད། དངོས་སུ་ཕྲ་མ་བྱས་དང་ལྐོག་ཕྲ་མ་བྱས་གཉིས་ཡོང་གི་འདུག་འོ་དེ་རེད། ད་དངོས་ཕྲ་ལབ་ན། དངོས་ཕྲ་ལབ་ན་དངོས་སུ་ཕྲ་མ། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་གཉིས་ལ་ཁྱེད་རང་བློ་ཁོག་ཅིག་མི་འདུག་ཁོ་གིས་ཁྱེད་རང་རྫོགས་ཐུབ་ཀྱི་རེད་ལབ་ཀྱི་རེད། ཁྱེད་རང་ལ་རྡུང་ཐུབ་ཀྱི་རེད་ལབ་ཀྱི་འདུག་ད་ལབ་ཀྱི། ཨ་ནི་སྤུ་གུ་ཚུར་ཕྱོགས་དེ་ངར་ནས། ག་རེ་ཁོ་ང་ལ་ད་རྡུང་ཡ་ཡོད་རེད། ངས་ཁོ་ཕར་རྡུང་བཞག་གི་ཡིན་ཟེར་ཡ་བྱས། ཁོ་གཉིས་འཛིང་བཅུག་སོང་ན་ད་དེ་དངོས་སུ་ཁོ་གཉིས་མདུན་ཁོ་རང་ལ་ཡ། དཀྲུག་ཤིང་རྒྱབ་བྱས་ཁོ་གཉིས་འཛིང་བཅུག་པ་རེད། ང་ཚོ་མི་རྒན་པ་ཁ་ཤས་དེ་འདྲ་བྱེད་ཀྱི་འདུག་སྤུ་གུ་གཉིས་ལ་ཡ་ཙག་སྒྲ་སྤར་བྱས་ཁོ་གཉིས་འཛིང་བཅུག་ཡ་ཆོག་ར། འདི་ཚོ་བྲིས་ཏེ་ད་དངོས་ཕྲ་ཟེར་ཆགས། དངོས་སུ་ཁོ་རང་མི་མདུན་ཁོ་རང་ལ་ཡ། ཁོ་གཉིས་འཁྲུག་པ་རྒྱབ་བཅུག་ཡ་དང་ཁོ་གཉིས་མ་མཐུན་པར་བྱས། འོ་འདི་ཤེས་དགོས་ར། ད་འདི་ལ་དངོས་ཕྲ་ཟེར་བ་རེད། ད་མཁྱེན་སོང་། ཁྱེད་ཚོ་འདི་འདྲ་བྱེད་ཀྱི་མེད་པ། འདི་འདྲ་གནང་མྱོང་མེད་པ། གནང་མྱོང་མེད་པའི་རེ་བ་ཡོད་ད། མེད་གི་ལ། དངོས་ཕྲ་ཟེར་དེ་འདྲ། ད་ལྐོག་ཕྲ་ཟེར་ན་རྒྱབ་ལོགས་ལ་བཤད་བསྡད་ཡ་ཅིག་ར། རྒྱབ་ལོགས་ལ་ཨ་ནི་མ་བི་བཤད་ནས། དེ་འདྲ་བྱེད་བསྡད་ཡ་དེ་ལྐོག་ཕྲ་ཆགས་འགྲོ་གི་རེད། ལྐོག་ལ་ཡ་ཕྲ་མ་བྱེད་པ་ཟེར་དེ། ད་དེ་འདྲ་ཡོང་གི་འདུག་ད་འདི་བ་ལ་དོ་སྣང་སྐྱེ། འདི་འདྲ་ངས་དོ་སྣང་མ་བྱུང་སྟེ། ཕྱི་ལོགས་ཀྱི་སློབ་གྲྭ་འདི་འདྲ་ན། ཕྱི་རྒྱལ་གྱི་སློབ་གྲྭ་དེ་ཚོ་ན། བུ་གིས་བུ་མོ་ལ་ཡ་རྒྱབ་ལོགས་ལ་བཤད་བསྡད་ཡ་ད་མང་པོ་ཅིག་མཐོང་བསྡད་འདུག་ངས། བྱས་ཙང་ད་དོན་དག་རྡོག་རྡོག་དེ་བུ་མོ་འདི་ཡག་པོ་ཡོད་མ་རེད། བུ་མོ་འདི་སྡུག་ཅག་ཡོད་རེད་ཅེས་བཤད་བསྡད་ཡ་ཅིག་ར། དོན་དག་རྡོག་རྡོག་དེ་ད་ག་རེ་ངས་མགོ་དེ་སྐད་ཤུགས་རྒྱག་ཏེ་སྐོར་མགོ་དེ་རྒྱབ་བཞག་སྟེ། ཨོ་ད་འདི་འདྲ་རེད། ད་ཡག་པོ་ཡོད་མ་རེད། གཉིས་ཡོད་མ་རེད། གསུམ་ཡོད་མ་རེད་ལབ་ནས་བཤད་ཡོང་གི་འདུག་ད་འདི་བཤད་དེ་དོན་དག་རྡོག་རྡོག་དེ་ག་རེ་ལབ་ན། བུ་དེ་གིས་བུ་མོ་ལ་ཡ་ཕར། ཨིན་ཇིའི་ཚིག་ལ་ཞུས་ན་པྲོ་པོ་སི་ལབ་པ་རེད། པྲོ་པོ་སི་བྱས། ཨ་ནི་ཕ་ནས་ཚུར་རི་ཇེཀ་བཏང་ཡོང་དུས་རླུང་ལངས་ནས། ཕ་གི་དེ་གིས་ཡ་མ་ཆོད་དུས་རླུང་ལངས་བྱས། ཨ་ནི། ད་སོ་སོ་ལ་ཡ་བྱས་མ་སོང་ཟེར་ནས་ཨ་ནི་ལབ་ན་འགྲིག་མ་རེད་བ། དེ་མ་ལབ་པ་བྱས། ཨ་ནི་ཕ་གི་དེ་བུ་མོ་དེ་ཀེ་རེག་ཊར་ལེ་སི་རེད་ལབ་ཀྱི་རེད། ཨིན་ཇིའི་ཚིག་ལ་ཞུས་ན་ཀེ་རེག་ཊར་ལེ་སི། བུ་མོ་དེ་ཀུན་སྤྱོད་ཡག་པོ་ཡོད་མ་རེད། བུ་མོ་དེ་ནམ་རྒྱུན་སྡུག་ཅག་རེད་ཟེར་དེ་འདྲ་ལབ་དུས་ད་དེ་ཚོ་བྲིས་ཏེ་ཕྲ་མ་རེད་ད། དོན་དག་རྡོག་རྡོག་དེ་སོ་སོ་ལ་ཡ་ཡག་པོ་མ་བྱེད་རེད། སོ་སོ་ལ་ཡག་པོ་མ་བྱེད་པ་དེ་མ་ལབ་པ་བྱས། ཨ་ནི་སྤྱི་བཏང་གི་སྐད་ཆ་བཤད་བྱས། མིང་དེ་ཕ་གི་དེ་ནག་པོ་བཟོ་ཡ་གི་ཐབས་ཤེས་བྱས། འོ་དེ་ཚོ་བྲིས་ཏེ་ད། ག་ལབ་པ་རེད། ལྐོག་གི་ཕྲ་མ་ཟེར། ལྐོག་ཕྲ་ཟེར། རྒྱབ་ལོགས་ནས་དེ་བྱེད་ཡོད་ར། འོ་ད་འདི་རིགས་འདི་ལྐོག་ཕྲ་ཟེར། ད་ཕྲ་མ་འདི་ལ་རིགས་གཉིས་ཡོང་གི་འདུག་དངོས་ཕྲ་དང་ལྐོག་ཕྲ་ཟེར་བཤད་ཅིག་ད་འདི་ནས་ཚིག་རྩུབ་ལབ་ཡ་དེ། ད་ཚིག་རྩུབ་ལབ་ཡ་དེ་མི་གཞན་དག་ལ་ཞར་གོ་ཟེར་ཡ་འདྲ་དང་འོན་པ་ཟེར་ཡ་འདྲ། ཁྱོད་ཨམ་ཅོག་འོན་པ་རེད་པས་ཟེར་ཡ་འདྲ་ར། ད་འདི་ཚོ་གི་ཚིག་འདི་གི་དེ་ད་ཚིག་རྩུབ། གཞན་ལ་ཡ་དེ་ག་འདྲ་སེམས་ལ་ཡ་ཕོག་ཐུག་འགྲོ་ཡ་གི་སྐད་བཤད་དེ་ཚིག་རྩུབ་རེད། ད་ནི་ཚིག་རྩུབ་ཡིན་པ་ལ་ངེས་པར་དུ་ཨ་ཕའི་རོགས་ཟེར་འདྲ་བོ་དང་ཨ་མའི་རོགས་ཟེར་འདྲ་བོ་དེ་འདྲ་ད་དེ་འདྲ་རང་ད་ལབ་དགོས་ཡ་གལ་ཡོད་མ་རེད། གང་ལྟར་སྐད་ཆ་སྙན་པོ་བཤད་ནས་ཕ་རོལ་པོ་སེམས་ལ་ཕོག་ཐུག་འགྲོ་ཡ་སྐད་བཤད་དེ་འདྲ་མང་པོ་ཡོང་གི་རེད་ད། མི་ལ་ཡ་སྐད་ཆ་ སྙན་པོ་དེ་འདྲ་ཚིག་སྙན་པོ་དེ་འདྲ་བེད་སྤྱོད་བཏང་དགོས་ཡ་དེ་ད་དོན་དག་རྡོག་རྡོག་དེ་ཕ་རོལ་པོ་དེ་ལ་གནོད་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་རེད་བ། ད་དེ་ཚོ་གྲས་དེ་ཚིག་རྩུབ་ཆགས་འགྲོ་གི་ཡོད་ད། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་བྱས་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་ད་གལ་ཆེ་ཤོས་གཅིག་ག་རེ་ལབ་ན་དངོས་སུ་ད་ཚིག་སྨྲ་གི་ཡོད་མ་རེད་དེ། ཡང་དེ་རིང་སང་ཉིན་ཡང་ཕ་རོལ་པོ་ལ་ཕོག་ཐུག་འགྲོ་ཡ་གི་ཚིག་གི་ད་བརྒྱུད་ཡ་དེ་ཡི་གེའི་ཐོག་ནས་བརྒྱུད་དགོས་རེད། ད་ཡི་གེ་ད་དེ་རིང་སང་ཉིན་ང་ཚོ་ཕེ་སི་བུག་ཟེར་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་ཨ་ནི་ཁ་ངན་ཚིག་ངན་བྲིས་མཁན་མང་པོ་འདུག་ཁ་ངན་ཚིག་ངན་བྲིས་ནས་ཨ་ནི་དཔེ་དེ་ཀོ་མེན་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་ཡོད་རེད་བ། ད་ཁྱེད་ཚོ་དེ་འདྲ་བྲིས་མྱོང་ཡོད་པས། ཕེ་སི་བུག་དེ་འདྲའི་ནང་ལ་ཨ་ནི་ཀོ་མེན་སྡུག་ཅག་དེ་འདྲ་མི་ལ་སྤྲད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་སྤྲད་དེ་ཕལ་ཆེར་ཚིག་རྩུབ་དངོས་སུ་ད་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ཡིན་ན་ཚིག་རྩུབ་ཀྱི་ཉེས་པ་ནང་ལ་འགྲོ་དགོས་རེད་བསམ་གྱི་འདུག་ཕལ་ཆེར་དེ་འགྲོ་དགོས་ངེས་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་ཚོར་གྱི་འདུག་ད་མི་ལ་ཀོ་མེན་སྡུག་ཅག་སྤྲད་དེ་འདྲ་ཡོད་རེད་བ། ད་དེ་ཚོ་སྤྲད་དེ་ཚིག་རྩུབ། མཆན། ད་ང་ཚོ་བོད་སྐད་ནང་ཞུས་ན་མཆན་ལབ་པ་རེད། ཀོ་མེན་མཆན་སྡུག་ཅག་དེ་འདྲ་རྒྱབ་ཡ་དེ་འདྲ། མཆན་སྡུག་ཅག་བཏགས་ཡ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སྤྲད་ད་ཚིག་རྩུབ་ཆགས་འགྲོ་གི་རེད་ཅེས་ཞུ་ཡ་ཡིན། ད་དེ་རེད། ད་ཚིག་རྩུབ་རང་ད་ཆགས་ཀྱི་མ་རེད་དེ། ད་ཚིག་རྩུབ་ཀྱི་ཁོངས་ལ་འགྲོ་དགོས་ཡ་ཉེས་པ་འདྲ་ཅིག་ཕལ་ཆེར་ཡིན་དགོས་ཀྱི་རེད་བསམ་གྱི་འདུག་ད་ངག་འཁྱལ་ཟེར་དེ། ད་ལབ་ཡ་དེ་ལ་དྲི་བ་ཞེ་པོ་ཡོང་གི་རེད་ད། དབྱིན་ཇི་གི་ཚིག་ལ་ཞུས་ན། ངག་འཁྱལ་ལབ་ཡ་དེ་meaningless gossip ལབ་ཡ་དེ་རེད་ད། meaningless དོན་དག་ཅི་ཡང་མེད་པ་ཅིག་སྐད་ཆ་བཤད་དུས་ཚོད་འཕྲོ་བརླག་བཏང་བསྡད་མཁན་ཅིག་ཡོད་རེད། འདི་མི་མང་པོ་ཅིག་གིས་དྲི་བ་ཡོང་གི་འདུག་དེ་ག་རེ་དྲི་བ་ཡོང་གི་འདུག་ལབ་ན། མི་མང་པོ་ཅིག་ག་རེ་ལབ་འདུག་ན། ངག་འཁྱལ་ལབ་ཡ་དེ་ཨ་ནི་ག་འདྲས་བྱས་ནས་སྡིག་པ་རེད། ཉེས་པ་ག་འདྲས་རེད་ཟེར་དེ་མགོ་སེར་གྱི་ཕྲུ་གུ་ཚོ་འདི་དྲི་བ་མང་པོ་ཡོང་གི་འདུག་ག་ལ་མི་བསད་སྲོག་གཅོད་པ་ཡིན་ན་མི་བསད་དགོས་རེད། མི་ལ་གནོད་སྐྱེལ་དགོས་རེད། སྐྱག་རྫུན་བཤད་ན་མགོ་སྐོར་བཏང་ན་མི་ལ་གནོད་སྐྱེལ་དགོས་རེད། ཨ་ནི་ངག་འཁྱལ་ལབ་ཡ་དེ་enjoyment རེད་བ་ལབ་ཀྱི་འདུག་ཁོང་ཚོས། ད་དུས་ཚོད་འཕྲོ་བརླག་བཏང་སྐད་ཆ་སྙན་པོ་དེ་འདྲ་བཤད་ཧ་ཧོ་བྱས་བསྡད་ཡ་ཅིག་རེད། དེ་ཚོ་ཨ་ནི་ག་འདྲས་བྱས་ནས་ཉེས་པ་ཆགས་དགོས་རེད་ཟེར་དེ་འདྲ་གསུང་གི་འདུག་ཧབ་འདི་ག་ལ་ལྟ་ན། དེ་དངོས་གནས་འདྲ་བོ་འདྲ་ཅིག་ཡོད་རེད། ད་ཁོང་ཚོའི་ལབ་ཡ་དེ་འདྲ་བོ་འདྲ་ཅིག་ཡོད་རེད། ཡིན་ནའི་ངག་འཁྱལ་ལབ་ཡ་དེ་མང་པོ་ཅིག་ནས་གནོད་ཀྱི་ཡོད་རེད་ད། མཁྱེན་སོང་། ངག་འཁྱལ་འདི་ལ་སྤྱིར་བཏང་ནས་རིགས་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ནས་རྫུན་ཕྲ་མ་འདི་ཚོ་མང་ཆེ་ངག་འཁྱལ་རེད་ལབ་ན་ཡང་འགྲིག་གི་ཡོད་རེད། ད་འདི་ནང་ཚུར་བཏང་བཞག་ན་ཡང་འགྲིག་གི་ཡོད་རེད། ད་ཡིན་ད་ནང་ང་ཚོ་བཤད་བསྡད་ཡ་ངག་འཁྱལ་འདི་ག་རེ་ལབ་ན་སྐད་ཆ་སྙན་པོ་དང་དེ་འདྲས་ལ་མགོ་འཁོར་ནས་ཨ་ནི་སློབ་སྦྱོང་བྱེད་ཡ་ལ་ཡ་གནོད་སྐྱེལ་ཡ་དེ་འདྲས་ཡོང་གི་ཡོད་རེད། ང་ཚོ་རྡ་རམ་ས་ལ་སྡེ་བ་ལ་ཕྱིན་རྗེས་ཨ་ནི་ལྷ་ས་གི་ད་ལྟ་དེ་ཊི་ཝི་ནང་ལོགས་དེ་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ཅེ་ནལ་ཅིག་སླེབས་འདུག་གོ། ལྷ་ས་གི་འདི་ཅེ་ནལ་ཅིག་སླེབས། ཨ་ནི་འདི་ལྟ་ཨ་ནི་གྲྭ་པ་ཁ་ཤས་ཁ་འདོན་ཆད་འགྲོ་མཁན་དེ་འདྲ་ཡོད་རེད། མཁྱེན་སོང་། སུ་རེད། ད་ད་ལྟ་གཅིག་གིས་མའི་ཀྲོ་ཕོན་ཨོན་བྱས་ད་སུ་རེད། ཁོང་ད། ཨོན་བྱས་འདི་ཨོཕ་གནང་རོགས་གནང་། འོ་འདི། བྱས། འོ་འདི་འདྲས་བྱས་ནས་ཨ་ནི་མི་ཁ་ཤས་ཁ་འདོན་དགེ་སྦྱོར་ཆད་འགྲོ་ཡ་དེ་འདྲ་ཡོང་གི་འདུག་ལྷ་ས་གི་གློག་བརྙན་དེ་ལྟ་ཨ་ནི་ཁ་འདོན་བྱེད་མ་ཐུབ་བྱས་ཁ་འདོན་ཆད་འགྲོ་ཡ། སྐད་ཆ་སྙན་པོ་དེ་འདྲ་ཤོད་དུས་དེ་ལ་མགོ་འཁོར་བྱས་ཨ་ནི་ཁ་འདོན་བྱེད་མ་ཐུབ་ཡ་དང་ད་སློབ་སྦྱོང་བྱེད་མ་ཐུབ་ཕྲུ་གུ་ཡིན་ན་ད་ཁྱེད་མ་ད་ཁོ་སྐད་ཆ་དཔེ་སྙན་པོ་བཤད་འདུག་ད་དེ་རིང་སྐད་ཆ་ཉན་དགོས་ད་ནང་ལས་དེ་སང་ཉིན་བྱེད་དགོས་ཟེར་བྱོས་ར། ཨ་ནི་སྐད་ཆ་སྙན་པོ་ལ་ཆུ་ཚོད་ཆུ་ཚོད་མགོ་འཁོར་ནས་ང་ཚོ་སློབ་གྲྭ་ཕྲུ་གུ་ནང་ན་དེ་འདྲ་ཡོང་གི་འདུག་ཉིན་གུང་ཁ་ལག་དེ་ཟ་མར་ཕྱིན། ཨ་ནི་མི་གཞན་དག་གི་རུམ་དེ་འདྲ་ནང་འཛུལ། ཨ་ནི་སྐད་ཆ་ཁ་བརྡ་དགོང་དག་ཁ་ལག་མ་བཏང་བར་དུ་ཁ་བརྡ་དེ་གི་འདུག་ཨ་ནི་དགོང་དག་ཁ་ལག་དེ་ཟ་རང་འཇགས་མ་རང་འཇགས་ཅིག་ཡང་བསྐྱར་དགོང་དག་མ་ཉལ་བར་དུ་ཁ་བརྡ་དེ་གི་ཡོད་ད། ཨ་ནི་འདི་ཕྱིན་ད་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་བཏང་ཡོང་གི་ར། ཆོས་བྱེད་ལ་གནོད་སྐྱེལ། སློབ་སྦྱོང་བྱེད་ལ་གནོད་སྐྱེལ་མཁན་འོ་ད་དེ་འདྲས་ཀྱི་ཆགས་ཡོང་གི་ར། གཅིག་འདི་རེད། ད་ངག་འཁྱལ་གྱི་ཡང་གཅིག་ག་རེ་ཡོད་ལབ་ན་རྙོག་དྲ་བཟོ་ཡ་ད། དུས་ཚོད་འཕྲོ་བརླག་བཏང་ཡ་དེ་གཅིག་རེད་དེ་ཡིན་ན་རྙོག་དྲ་བཟོ་ཡ་རིགས་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་ཡིན་ན། དེ་འདྲ་འདུག་ད་དང་པོ་སྐད་ཆ་བཤད་དུས་འགོ་བཙུགས་དུས་སྐད་ཆ་ཡག་པོ་བཤད་ཀྱི་རེད། ང་ཚོ་མི་ཚང་མ་ཚོ་འཛོམས་དུས་སྐད་ཆ་བཤད་དུས་དང་པོ་སྐད་ཆ་འགོ་བཙུགས་དུས་ཡག་པོ་རེད། རྗེས་ལ་ག་རེ་ག་རེ་ཅིག་ཆུ་མེད་ཆུ་ཐོག་བྱེད། ཨ་ནི་གཅིག་ལ་སྐྱོན་བརྗོད་བྱེད་ཡ། མི་ལ་ཟུར་ཟ་བྱེད་ཡ། དེ་འདྲའི་འགོ་བཙུགས་ནས་ཨ་ནི་དཔེར་ན་ངས་མི་གཅིག་ལ་ཁ་བཏང་པ་ཡིན་ན། ཨ་ནི་ངས་དེ་འདྲ་སྐད་ཆ་བཤད་ས་གི་མི་དེའི་ནང་ལ་མི་གཅིག་གིས་གཞན་དག་ཅིག་ལ་འགྲོ་ནས་ཁོ་ལ་ཡ་ལན་སྐྱེལ་ནས། ཨོ་ཁྱོད་རང་གིས་ཁོས་ཁྱོད་རང་ལ་དགའ་གི་མི་འདུག་ད། ཁ་སང་ང་ཚོས་སྐད་ཆ་བཤད་དུས་ཙམ་པར་ཁོས་སྐད་ཆ་དེ་འདྲ་ཅིག་ལབ་སོང་ད་ཟེར། ང་ཚོ་གཉིས་བར་ལ་ཡ་ད། ནམ་རྒྱུན་ཏོག་ཙམ་འཆམ་པོ་དང་ཐག་ཉེ་བོ་འདྲ་བྱས་ན་ད་འདི་ཐག་རིང་དུ་འགྲོ་ཡ། ད་ཁོ་ཡིན་ན་ང་རྩར་སླེབས་ཏེ་ཨོ་འདི་ནམ་རྒྱུན་ང་ཨོ་སུ་ཡོད་བསམ་སྟེ་ཁོ་ང་ལ་ཡང་རྒྱབ་ལོགས་ལ་ཁ་བཏང་མཁན་ཅིག་རེད་འདུག་ཨ་བསམ་མདུན་ལ་ཡ་དགྲ་ཆག་ཆག་ཅིག་སེམས་གཏིང་ནས་དགའ་གི་མ་རེད་བ། ང་ལ་དགའ་གི་མ་རེད་བ། ཁོ་འདི་ཡོང་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ད་འདི་འདྲའི་གི་ཆ་ནས་ད་ སྤྱི་ཚོགས་དཀྲུག་ཡ་དང་རྒྱ་འདྲེ་ཤོར་ཡ་འདྲ་བོ་དང་ད་དེ་འདྲས་མང་པོ་ཡོང་གི་འདུག་ཨ་ནི་ཁ་ཤས་ཁ་ཤས་ཨ་ནི་ལས་ཀ་ཅི་མེད་ནས་ཨ་ནི་གང་བྱུང་མང་བྱུང་དེ་འདྲས་བཀའ་མོལ་དེ་གནང་ནས་བཞུགས་མཁན་དེ་འདྲས་ཡོད་རེད། ཁ་ཤས་ཁ་ཤས་ནི་ཨ་ནི་དཔེར་ན་ང་ཚོ་གཞིས་ཆགས་ནང་ལོགས་ལ་ཡང་དེ་འདྲས་ཡོང་གི་འདུག་གཞིས་ཆགས་ནང་ལོགས་ལ་སྤོ་རྨོ་ཚོ་མ་ཎི་གྲངས་ཀ་སྒྲུབ་ཡིན་ཟེར་ག་ཅིག་གླིང་སྐོར་སྒྲུབ་ཡིན་ཟེར་ག་ཅིག་མར་འགྲོ་མི་གི་མ་ཎི་ལྷ་ཁང་སྒོ་འགྲམ་ལ་ཨ་ནི་ཁ་གདངས་ནས་བཞུགས་འདུག་སྤོ་རྨོ་ཚོ་བཞུགས། ཨ་ནི་མ་ཎི་ཡང་མ་བགྲངས། ཨ་ནི་ཕ་གི་གྲོང་སྡེ་ནང་ལོགས་གྲོང་སྡེ་འགོ་ནས་སོང་ནས་མ་གི་སྨད་བར་དུ་ལ་ཇུས་གཏོགས་བྱས། ཨོ་མི་ཚང་འདི་གི་བུ་མོ་འདི་དང་ཁྱོ་ག་གཉིས་དེ་ཨ་ནི་འཁྲུག་རེད། ཁོ་གཉིས་རྒྱ་འདྲེ་ཤོར་སོང་། ཁོ་གཉིས་གཅིག་བྱས་སོང་གཉིས་བྱས་སོང་། ད་མ་ཎི་གཅིག་ལ་ག་པར་བགྲངས་རེད། མར་ཚུར་ཡོང་དུས་ཙམ་པ་ལ་དགེ་བ་བསགས་རྒྱུ་བྱས་སྡིག་པ་དཔག་ཏུ་མེད་པ་བསགས་ནས་སླེབས་མཁན་དེ་འདྲས། ནང་སླེབས་དུས་ཙམ་པ་སྡིག་པ་སྟོབས་ནག་དེ་འདྲས་ཁྱེར་སླེབས་མཁན་དེ་འདྲས་ཡོད་རེད། ད་ཙང་དགེ་བ་སྒྲུབ་པ་སྒྲུབ་ཀྱི་ཡོད་རེད་དེ། ཚུར་ཡོང་དུས་ཙམ་པ་ལ་སྡིག་པ་ཆེན་པོ་དེ་འདྲ་བསགས་ནས་སླེབས་དེ་འདྲས། ཨོ་དེ་འདྲས་ཡོང་འདུག་ད་ཨ་ནི་ང་ཚོ་དེ་རིང་སང་ཉིན་ལོ་ཆུང་ཆུང་དེ་ཚོ་ཡིན་ན་ཚུར་འཛོམས་སོང་ན་སྐད་ཆ་འདྲ་བོ་བཤད་ན་ཨ་ནི་འཁྲིག་སྤྱོད་བྱེད་ཡ་སྐོར་ལ་སྐད་ཆ་བཤད་ཡ་འདྲ་བོ་དེ་འདྲས། དེ་འདྲས་ཡོང་ཡ་ཡོད་རེད་ད། དེ་འདྲས་ཀྱི་སྐད་ཆ་བཤད་དེ་ད་དེ་ཚོ་སྤྲད་དེ་ཨ་ནི་འདོད་ཆགས་རྒྱས་ཡ། ཁོང་ཁྲོ་རྒྱས་ཡ། ང་རྒྱལ་རྒྱས་ཡ། ད་དེ་འདྲས་ཀྱི་ད་དེ་འདྲས་ཡོང་འདུག་ག་ད། ད་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད། ད་ང་རྒྱལ་ཟེར་ཡ་དེ་སྐྱོན་ཡིན་སྟངས་ཉེས་པ་ཡིན་སྟངས་འདྲ་བོ་ད་འགྲེལ་བཤད་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་ང་རང་ཚོ་ད་ལྟ་བཤད་བསྡད་ཡ་གི་ང་རྒྱལ་དེ་ལ་རིགས་གསུམ་དང་། འཇིག་རྟེན་པའི་ང་རྒྱལ། ལོག་པའི་ང་རྒྱལ། བདེན་པའི་ང་རྒྱལ། འོ་ད་དེ་འདྲས་ཡོང་འདུག་ད། འོ་ད་འཇིག་རྟེན་པའི་ང་རྒྱལ་ཟེར་ཡ་དེ་ང་ཚོ་ད་ལྟ་ད་གིན་གོང་ལ་ཞུ་ཡ་དེ་རེད་ད། ག་རེ་ཡིན་ན་ཡིན་གི་ད་འཁྲིག་སྤྱོད་སྐོར་ལ་བཤད་བསྡད་ཀྱི་ཡོད་ན། དེ་མིན་ཇུས་མེད་ཇུས་གཏོགས་ཀྱི་ད་ཅིག་གང་ག་ཇུས་གཏོགས་བྱེད་ཀྱི་ཤེས་མཁན་དེ་འདྲ་ཡོང་གི་འདུག་འོ་ད་དེ་ཚང་མ་འཇིག་རྟེན་པའི་ང་རྒྱལ་ཟེར་དེ་རེད། ད་ལོག་པའི་ང་རྒྱལ་ལབ་དེ་སོ་སོའི་ངོས་ནས་མི་གཅིག་ལ་སློབ་སྦྱོང་བསླབ་ཀྱི་ཡོད་དྲན་དགོས་ཏེ། ཕན་གྱི་ཕན་པ་བྱེད་ཀྱི་ཡོད་བསམ་པ་དེ། བསླབ་བྱ་རྒྱག་གི་ཡོད་ཟེར་དོན་དག་བསླབ་བྱ་རྒྱག་ཡ་ཚབ་ལ་གནོད་སྐྱེལ་མཁན། དེ་རིང་སང་ཉིན་ང་ཚོའི་སྤྱི་ཚོགས་ནང་དེ་འདྲ་ཡོང་གི་འདུག་ད་ང་ཚོ་ཚང་མ་ལུང་པ་གཅིག་པ་རེད། ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་ཚང་མ་གཅིག་བྱེད་དགོས་རེད། འོ་ད་དེ་རིང་སང་ཉིན་འདིའི་དབང་གིས་ཨ་ནི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ད་འདི་ཤུགས་ཆེན་པོ་ཡོང་ར། ང་ཚོ་ཁམས་པ་ཚང་མ་གཅིག་བྱེད་དགོས་རེད། ད་དབུས་གཙང་ཚང་མ་གཅིག་བྱེད་དགོས་རེད། ད་ལབ་ཨ་ནི་འདི་འདྲ་བྱས་ནས་ཨ་ནི་ཁོ་རང་གིས་ད་དཔེ་གཅིག་བྱེད་དགོས་གཉིས་བྱེད་དགོས་ལབ་དེ་ཡག་པོ་ལབ་གི་ཡོད་པའི་སྐད་ཆ་རེད། ད་ཁོ་རང་ད་ཁོ་རང་ཟེར་ཕན་པོ་ཅིག་ལབ་གི་ཡོད་པའི་སྐད་ཆ་རེད། དེ་གིས་སྤྱི་ཚོགས་གནོད་སྐྱེལ་གི་ཡོད་ཧ་གོ་མ། ཁོ་རང་ཁོ་ཕན་གི་ཡོད་དྲན་གི་ད། ང་ཚོ་གཅིག་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་གཉིས་བྱེད་དགོས་རེད་ད་ཟེར་ཨ་ནི་ལབ་བྱས། བོད་སྤྱི་པ་གི་རྡོག་རྩ་གཅིག་སྒྲིལ་བྱས་ཙམ་མེད་ཟེར། དེའི་ནང་ལོགས་ལུང་ཚན་ཆུང་ཆུང་ཅིག་དང་ཨ་ནི་ཆོལ་ཁ་ཆུང་ཆུང་ཅིག་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་སྤྱི་ཡོངས་ཀྱི་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་ཡས་སྐད་ཆ། ད་ཁོ་རང་གིས་ད་ཡག་པོ་བྱས་ལབ་ཀྱི་ཡོད་སྐད་ཆ་རེད། ད་ག་ལབ་རེད། ཚོགས་པ་ཆུང་ཆུང་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད་ལབ་ནས་དེ་འདྲས་ལབ་ནས་ད་ཡིན་རྒྱུ་སྐད་བཤད་མཁན་ཡོད་ར། ད་དེ་ཚོ་སྤྲད་དེ་ལོག་པའི་ང་རྒྱལ་ལབ། ཁོ་རང་ངོ་ཐག་པ་ཞེ་པོ་ཅིག་ལབ་གི་ཡོད་དྲན་གི་འདུག་ལ། ལབ་ཡག་པོ་ཞེ་པོ་རྒྱག་གི་ཡོད་དྲན་གི་ཡོད་ར། ལོག་པ་ཅིག་ལབ་གི་ཡོད་ར། ད་སྐད་ཆ་ལོག་པ་ཁོ་རང་ངོ་འདི་ཐབས་དེ་ག་ལ་ལྟ་ན་འདི་ཡག་པོ་ལབ་གི་ཡོད་འགྲོ་ཅིག་ཡོད་ར། ད་ལོག་པའི་ང་རྒྱལ་ཟེར་ཆགས་འགྲོ། བྱས་ཙང་དངོས་ཡོད་གནས་ཚུལ་མ་ཡིན་པ་ལ་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་པའི་བཟོ་འདྲ། ཆོས་མ་ཡིན་པ་ཞིག་ལ་ཆོས་སྨྲ་གི་ཡོད་བསམ་བསམ་འདྲ་ཞིག་དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ལོག་པའི་ང་རྒྱལ་ཟེར། ད་བདེན་པའི་ང་རྒྱལ་ལབ་ཡ་དེ་སྣོད་དུ་མི་རུང་བ་ལ། དཔེར་ན་འཛིན་གྲྭ་10པའི་གི་སློབ་ཚན་འདྲ་བོ་ཆ་བཞག་ཡིན་ན། ཨ་ནི་འཛིན་གྲྭ་དང་པོའི་སྤུ་གུ་ལ་ག་ཚོད་བསླབ་བཞག་ན་ཡང་འཛིན་གྲྭ་10པའི་གི་སློབ་ཚན་དེ་གའི་དེ་དངོས་ཡོད་གནས་ཚུལ་འགྲེལ་རྒྱག་པ་ཡག་པོ་རེད་དེ། ཡིན་ནའི་འཛིན་གྲྭ་དང་པོའི་སྤུ་གུ་ལ་ཀླད་པ་ནང་ལ་དེ་ཚུད་ཡས་ཀྱི་གནས་ཚད་ཁོ་རང་ཡོད་མ་རེད། ཁོ་ལ་ད་འཛིན་གྲྭ་10པའི་སློབ་ཚན་དེ་འགྲེལ་བཤད་རྒྱབ་བསྡད་ན་ད་དུས་ཚོད་འཕྲོ་བརླག་རང་རེད། ད་འདི་ལ་བདེན་པའི་ང་རྒྱལ་ཟེར་བ་རེད། ད་ཁྱེད་རང་སྐད་ཆ་བཤད་ཡས་དེ་བདེན་པ་དང་དངོས་ཡོད་གནས་ཚུལ་ཞིག་བཤད་དགོས་པ་རེད་དེ། བཤད་ས་དེ་ད་ཀླད་པ་འདྲ་བོ་དེ་མ་སོང་ནས་སྨིན་མེད་ཡིན་ཙང་ཁོ་ལ་བཤད་བསྡད་པ་ཡིན་ན་ད་ང་རྒྱལ་ཆགས་འགྲོ་བ་རེད། ང་རྒྱལ་ནང་ནས་ཨ་ནི་ག་རེ་ཆགས་འགྲོ་བ་ཟེར་ན་བདེན་པའི་ང་རྒྱལ་ཟེར་ཆགས་འགྲོ་བ་རེད། གོ་བརྡ་འཕྲོད་སོང་། ངས་ལབ་པ་དེ་གོ་བརྡ་འཕྲོད་འདུག་ཁྱེད་རང་ཚོ། ཁྱེད་རང་ཚོ་གོ་བརྡ་འཕྲོད་འདུག་ཨོའེ། ཁྱེད་རང་ཚོ་ལ་སྐད་ཆ་དྲིས་ཡོད་ད། ང་རྒྱལ་གསུམ་དེ་གོ་བརྡ་འཕྲོད་སོང་། ཨོ་ཀེ་ལགས། དོགས་པ་ཡོད། དོགས་པ་ཡོད་ན་གསུང་རོགས་གནང་། དོགས་པ་མེད་ན་ང་མར་འགྲོ་གི་ཡིན་ད། འགྲིག་སོང་། ཨོ་ཀེ་ལགས། འགྲིག་སོང་ལགས། ཨོ་ཡ། ད་འགྲིག་པ་ནི་འགྲིག་པ་བྱེད་ད། འདི་བྱེད། ད་འདི་བར་དུ་ང་རྒྱལ་བྱེད། ད་བརྣབ་སེམས་ཟེར་ཏེ། ད་བརྣབ་སེམས་འདི་ཨ་ནི། བརྣབ་སེམས་ལབ་ན་ད་ག་རེ་ཟེར་བ་རེད། ཁྱོད་རང་གི་སེམས་འདི་ཨ་ནི་ག་ལབ་པ་རེད་ད། ཕ་རོལ་སྦྱར་བསྡད་ཅིང་ཆགས་པའི་དབང་གིས་ཕ་གི་སྦྱར་དེ་ནི་ཚུར་གློད་མ་ཐུབ་ཡ་འདྲ་ཞིག་ཁ་བྲལ་མ་ཐུབ་བསྡད་དེ་བརྣབ་སེམས་སུ་འདྲ་ཞིག་རེད་ད། སྦྱར་འཛིན་འདྲ་ཞིག་ཕ་གི་སྦྱར་བསྡད་བརྣབ་སེམས་ཟེར་ཏེ། སེམས་འདི་སྦྱར་ཏེ། དཔེར་ན་ཆ་བཞག་ཡིན་ན་ཁྱེད་རང་དེ་རིང་བུ་མོ་འདྲ་བོ་ཆ་བཞག་ན་ང་དེ་རིང་ང་ཨ་ནི་ དེ་མ་སྦེང་ལོར་རྒྱལ་ས་ནང་ལ་ཕྱིན་བྱས་ནི་ཁྲོམ་ལ་ཕྱིན་ད། ཚོང་ཁང་ཆེན་པོ་ཅིག་ནང་ཕྱིན། ཤོ་པིང་མོལ་ཟེར་བ་ར་ཆེན་པོ་མོལ་ཆེན་པོ་ཅིག་ནང་ཕྱིན། ཨ་ནི་དེ་རིང་ངས་དེ་བེག་འདྲ་བོ་ཅིག་སྙིང་རྗེ་མོ་ཞིག་མཐོང་སོང་ན། སྟོད་བེག་སྙིང་རྗེ་མོ་ཞིག་མཐོང་སོང་ན། ད་དེ་ཞེ་པོ་ཅིག་དང་པོ་ཕ་གིའི་སྟོད་བེག་དེ་ཡག་པོ་ཞེ་པོ་ཅིག་མཐོང་ཆགས་པ་ཞེ་པོ་ཅིག་སྐྱེས་ད། དེ་ཞེ་པོ་ཡག་པོ་འདུག་ཟེར་ཆོག་ར་ཆགས་པ་ཞེ་པོ་ཅིག་སྐྱེས། ད་དེ་འདོད་ཆགས་རེད་ད། འདོད་ཆགས་སླེབས། ད་རྗེས་ལ་ཡ། ད་ཉོ་མ་ཐུབ་པ་ཞིག་དེ་ཚུར་ལོག་སླེབས་ནང་སླེབས་ཚར་དུས་ཙམ་པ་ན་ནི་ཕ་གི་དེ་དྲན་དེ་ཨ་ཁ་ད། དེ་བེག་དེ་ཡག་པོ་ཞེ་པོ་ཅིག་འདུག་ད་དེ་བེག་དེ་ངས་ཉོ་ཐུབ་ཡོད་ན། ད་ངས་མི་མང་པོ་ལ་ངོམ་སོ་བྱས་ཡོད་བསམ་བསམ་འདྲ་བོ་ཞིག་དྲན་དེ། ད་དེ་བེག་དེ་ཡག་པོ་ཞེ་པོ་ཅིག་འདུག་ད་དེ་ད་མ་ཉོས་ཐབས་མེད་ཡིན་བསམ་བསམ་འདྲ་བོ་ཅིག་ཨ་ནི་ཕ་གི་དེ་ད་ག་དུས་ཡིན་ན་དྲན་ནས། སྦྱར་བསྡད་ཆོག་ར་བློས་མ་ཐུབ་ཡ། ཡིན་ད་ད་དེ་ཚོ་འཕྲད་དེ་ག་རེ་བརྣབ་སེམས་འདོད་ཆགས་ཀྱི་དབང་གིས། ཕ་གི་ཡུལ་དེ་ཐག་རིང་པོ་ཡོད་ན་སོ་སོ་བློས་བཏང་མ་ཐུབ་ནས་སེམས་དེ་ཕ་གི་ལ་སྦྱར་བསྡད་ཆོག་ར། ད་དེ་སྦྱར་སྟངས་དེ་དང་པོ་འདོད་ཆགས་ཤུགས་ཆེན་པོ་ཅིག་སྐྱེས་དེའི་དབང་གིས་ཁ་བྲལ་ཐུབ་འོང་ད་ཕ་གི་སྦྱར་བསྡད་དེ་ད་བརྣབ་སེམས་ཟེར་དེ་ཡིན་དགོས་པ་འདྲ། བརྣབ་སེམས་ལབ་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཁྱེད་ཚོ་ད་དཔེ་འདྲ་བོ་བཞག་ན་དེ་འདྲ་འདྲ་བོ་རེད། གསལ་པོ་འདྲ་བོ་ཆགས་སོང་བརྣབ་སེམས་ཟེར། འགྲིག་སོང་། ཨོ་རྒན་ལགས། ད་འདིར་བརྣབ་སེམས་ཟེར་ཏེ། ད་ང་ཚོ་བརྣབ་སེམས་འདི་བདག་གི་བ་ལ་བརྣབ་སེམས་དང་གཞན་གྱི་བ་ལ་བརྣབ་སེམས་ཟེར་དང་གཉིས་མེད་ལ་བརྣབ་སེམས་ལབ་ཅིག་དང་། བདག་གི་བ་ལ་བརྣབ་སེམས་ལབ་ན་སོ་སོ་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་དང་སོ་སོའི་གི་ད་ཅིག་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ད་མི་ཤེས་ཏེ་རྒྱ་གར་དུ་ཚོ་ཡིན་ན་སོ་སོ་གི་རིགས་ཟེར་རྩ་ཆེན་པོ་ཞིག་བརྩི་ར། ང་ཨ་ནི་དཔེ་ཀ་པུར་གྱི་ཁྱིམ་ཚང་ནས་ཡིན། ང་བ་ཅན་གྱི་ཁྱིམ་ཚང་ནས་ཡིན་ཟེར། དང་པོ་ཁོ་ར་སྤུ་གུ་འདི་མི་ཚང་འདི་ནས་སྐྱེས་ཚར་བ་ད་ད་ག་རང་ཁོ་ར་ཁོ་རང་བཞིན་གྱི་སྤོབས་པ་ཆེན་པོ་ཡོང་བསྡད་ཡ་ཅིག་ར། ང་མི་ཚང་འདི་ནས་སྤུ་གུ་ཡིན་ཟེར་ནས་རང་བཞིན་གྱི་ཁོ་དེ་སོ་སོའི་གི་རིགས་ལ་ཆགས་པ་སེམས་དཔེ་སྦྱར་ནས་བསྡད་ཡ་ཅིག་ར། ངའི་རིགས་འདི་དཔེ་རྩ་ཆེན་པོ་གལ་ཆེན་པོ་ཡིན་ཟེར་ཡ་ཅིག་དེ་འདྲའི་གི་བསམ་བློ་ཅིག་སླེབས་བསྡད་ཡ་དེ་ཚོ། བདག་གི་བ་ལ་ཆགས་སེམས་ཟེར་ཏེ་ད་སོ་སོ་གི་ཡང་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་ཤུགས་ཆེན་པོ་ཞིག་སྐྱེས་ཡོད་ར། དེ་བདག་གི་བ་ལ་ཆགས་པ་ཆགས་རེད། འོ་དེ་འདྲ་རེད། ད་ག་འདྲ་བདག་གི་བ་ལ། ད་གཞན་གྱི་བ་ལ་ཟེར་ཏེ་གཞན་གྱི་རྒྱུ་ནོར་ལོངས་སྤྱོད་ལ་ཡང་ཨ་ནི་ཆགས་བསྡད་ཆོག་ར། འོ་ད་དེ་གཞན་གྱི་བ་གཞན་གྱི་རྒྱུ་ནོར་ལོངས་སྤྱོད་ལ་གཞན་གྱི་རིགས་དེ་འདྲ། ད་ང་རང་ཚོ་དེ་རིང་སང་ཉིན་ཡོད་ར། ད་གློག་བརྙན་དེ་འདྲ་ལྟ་ཨ་ནི་གློག་བརྙན་ནང་ལོགས་ལ་ཨ་ནི་བུ་ཡིན་ན་འདྲ་འདུག་བུ་མོ་ཡིན་ན་འདྲ། ད་ཧི་རོ་དང་ཧི་རོ་ནི་ཟེར་བ། ཨེག་ཊར་དང་ཨེག་ཊི་རེ་སི་དེ་ཚོ་ད། ཨེག་ཊི་རེ་སི་བུ་མོ་ཡིན་ན་ཨེག་ཊི་རེ་སི་དེ་ཚོ་གི་གཟུགས་པོ་ཡག་པོ་དང་རྣམ་པ་ཡག་པོ་དང་ཁོ་ཚོའི་དུག་ལོག་གྱོན་སྟངས་ལ་ཆགས་པ་ཞེ་པོ་ཅིག་སྐྱེས་ནས་ཁོ་ཚོའི་ལད་ཟློས་བྱས། བསམ་བློ་དེ་ཞེ་པོ་ཅིག་སླེབས་ཀྱི་རེད་བ། ད་བུ་ཡིན་ན་དེ་དེ་བཞིན་བྱས་བུ་དེ་ཚོ་གི་དེ་རིང་སང་ཉིན་གློག་བརྙན་དེ་ཚོ་ན་བུ་དེ་ཚོ་གི་གཟུགས་པོ་རྫིག་པོ་དེ་འདྲ་བཟོས་ཐོན་ན་ཁོ་རང་ཚོ་ཡང་དེ་ནང་བཞིན་བྱེད་ཡག་གི་འདོད་པ་འདྲ་པོ་ཞིག་སླེབས་བྱས་བྱེད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་གཞན་གྱི་བ་ལ་བརྣབ་སེམས་དེ་ཆགས་འགྲོ་གི་ཡོད་རེད་ད། ཁྱེད་ཚོ་ཁ་ཐུག་དེ་ལ་ཆགས་པ་ཤུགས་ཆེན་པོ་ཞིག་སྐྱེས། ཨ་ནི་དེ་ནང་བཞིན་སོ་སོས་ཀྱི་བྱེད་དགོས་འདུག་ཟེར་སླེབས་ཀྱི་ཡོད། ཆགས་པའི་དབང་གིས་སླེབས་ཀྱི་ཡོད་ད། འོ་ད་འདི་ཚོ་སྤྲད་དེ་གཞན་གྱི་བ་ལ་བརྣབ་སེམས་ཆགས་འགྲོ། ད་གཉིས་མེད་ལ་བརྣབ་སེམས་ལབ་ཡ་དེ་ང་རང་ཚོ་གི་དེ་རིང་སང་ཉིན་འདིར་བ་ད་ཀ་རབ་ཤན་འགྲོ་གི་རེད་ད། དེ་དེ་རིང་སང་ཉིན་ཀ་རབ་ཤན་བྱེད་ཡ་གི་བསམ་བློ་ཞིག་སླེབས་ར། ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་མ་ཡིན་པ། ཁྱེད་རང་ལ་བདག་པ་མ་ཡིན་པ། ང་ཚོ་ཚང་མ་ཐུན་མོང་གི་བདག་དེ་བྱོས་ར། ད་འདི་ང་ཚོ་ཚང་མའི་གི་ཅ་ལག་རོ། ད་འདི་ལ་ཁྱེད་རང་གི་ཆགས་པ་ཞེ་པོ་ཅིག་སྐྱེས་ནས་འདི་ཁྱེད་རང་ཚོ་རག་ཡ་གི་ཐབས་ཤེས་བྱས་བྱོས་ར། འཛམ་བུ་གླིང་འདི་ག་ལ་དཔེར་ན་གཞུང་གི་ས་ཆ་འདི་ཚོ་ད་སྒེར་བདག་སྤྱི་པའི་ཤུགས་སྤྱི་པའི་འདི་སྤྱི་པའི་གི་ཅ་ལག་འདི་སྒེར་ལ་བདག་འགྲོ་ཡ། ད་འདི་ཁྱེད་རང་གི་སྒེར་གྱི་ཆགས་པ་སྐྱེས་ནས་འདི་སྤྱི་པའི་གི་ཅ་ལག་རོ། ང་ཚང་མའི་ཅ་ལག་རོ། དེ་གཉིས་མེད་ཟེར་གར་ང་གཉིས་ཀ་མ་ཡིན་པ་སྤྱི་པ་ག་ཅིག་ཡིན་བསྡད་རྒྱུ་དེ་ཨ་ནི་སྒེར་ལ་ཚུར་ཆགས་པ་སྐྱེས་ནས་ཚུར་བདག་ཡ་གི་བསམ་བློ་སླེབས་ཡ་ཞིག་རེད། ད་དེ་ཚོ་གཞན་གྱི་གཉིས་མེད་ལ་དེ་ཆགས་འགྲོ་གི་རེད་ད། ཅིག་ཡོད་རེད། ད་ད་ནི་ས་འོག་གི་གཏེར་སོགས་ད་གཞན་གྱི་བདག་ཏུ་མ་བཟུང་བའི་ཡུལ་ཨ་ནི་དངོས་པོ་ལ་ཡང་ཨ་ནི་བརྣབ་སེམས་སྐྱེ་བ་ཟེར། ད་ང་ཚོ་དེ་རིང་སང་ཉིན་གཏེར་ཁ་སྔོག་འདོན་བྱས། གཞུང་གི་ས་ཆ་ལ་སོ་སོ་སྒེར་གྱི་གཏེར་ཁ་སྔོག་འདོན་བྱས། ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་ཀ་རབ་ཤན་ལ་བྱས་ཀྱི་བསམ་བློ། འོ་ད་དེ་གའི་དེ་ཚང་མ་ཨ་ནི་གཉིས་མེད་ལ་དེ་ད་ཆགས་འགྲོ། གཉིས་མེད་གཉིས་མིན་ལ། གཉིས་མིན་པ་ཟེར་ན་ག་རེ། བདག་གི་མ་ཡིན་པ་གཞན་གྱི་མ་ཡིན་པ་སྤྱི་པ་ག་ཆགས་གཉིས་ཀ་མ་ཡིན་པ། འོ་ད་དེ་འདྲའི་ལ་ཆགས་པའི་བརྣབ་སེམས་དེ་ཆགས་ཡོད་རེད་ཟེར། གསལ་པོ་ཆགས་སོང་། ད་འདི་བར་དུ་གཙང་མ་ཆགས་སོང་། བརྣབ་སེམས་ཟེར་དེ། འགྲིག་སོང་། ཁྱེད་རང་ཚོ་འགྲིག་སོང་། བརྣབ་སེམས་ཟེར་དེ། ཨོ་གི་རེད། འོ་ཡ། འོ་ད་བརྣབ་སེམས་ཟེར་དེ་དེ་འདྲ་འདྲ་བོ་ཅིག་རེད། བརྣབ་སེམས་ཟེར་ད་དེ་ནས། ཨེ་ཞུ་ཨ། དེ་བྱས་ད་དེ་ནས། བརྣབ་སེམས་བྱས། ད་དེ་ནས་གནོད་སེམས་ཟེར། ད་གནོད་སེམས་དེ་ཞེ་ན་ཚ་བོ་རེད་ད། གནོད་སེམས་ཟེར་དེ་ཁོང་ཁྲོའི་དབང་གིས་ཡོང་བ། བརྣབ་སེམས་ཟེར་དེ་འདོད་ཆགས་ཀྱི་དབང་གིས་ཡོང་གི་འདུག་གནོད་སེམས་དེ་ཁོང་ཁྲོའི་དབང་གིས་ཡོང་བ་རེད་ད། ད་ཁོང་ཁྲོ་དང་མཉམ་དུ་ལ་ཕྲག་དོག་ཁོང་ཁྲོ་རིགས་གཅིག་པ་ཅིག་ཕྲག་དོག་ཨ་ནི་འཁོན་འཛིན། ཨ་ནི་མང་པོ་བརྗོད་རེད་ད། ཚིག་པ་ཚིག་པ་ཟ་ལབ་ཡ་བརྗོད་ར། ཚིག་པ་ཟ་ཟེར་ད་དེ་ཚོའི་རིགས་གང་ག་ད་འདི་གནོད་སེམས་ནང་ཚུར་འདུས་ཡོང་བ། ད་གནོད་སེམས་ཀྱི་རྩ་བ་དེ་ཡོང་ས་དེ་ཁོང་ཁྲོའི་དབང་གིས་ཡོང་བསྡད་ཀྱི་བ་ད། མཁྱེན་སོང་། འོ་ད་འདི་ན་འདུག་འདོད་ཆགས་ཀྱི་ཞེ་སྡང་གི་ཆ་ནས་བྱུང་བའི་གནོད་སེམས། ཕྲག་དོག་གི་ཆ་ནས་བྱུང་བའི་གནོད་སེམས། འཁོན་འཛིན་གྱི་ཆ་ནས་བྱུང་བའི་གནོད་སེམས། གནོད་སེམས་འདི་ལ་རིགས་མང་པོ་ཞེ་ཅིག་ཡོང་གི་འདུག་འོ་ད་འདི་འདྲས་ད་མང་ཆེ་ཁོང་ཁྲོ་ཟེར་རེད། རྩ་བ་ཁོང་ཁྲོ། ད་ཁོང་ཁྲོ་ཟེར་དེ་ཡག་པོ་ཁྱོན་ནས་མ་རེད་ད། དྲང་པོ་བཤད་ན། ཁོང་ཁྲོ་ཟེར་དེ་སླེབས་པ་ཙམ་གྱིས་བསྐལ་པ་སྟོང་དུ་བསགས་པའི་ཨ་ནི་དགེ་བ་གང་ག་འཇོམས་འགྲོ་རེད་ཟེར་ནས་ནམ་རྒྱུན་གསུངས་ཡོང་གི་འདུག་ཨ་ནི་ཁོང་ཁྲོ་ཟེར་དེ་སླེབས་ཚར་སོང་ན་ང་ཚོ་མི་དང་མ་སོང་ནས་ཁོ་མི་དང་མ་སོང་ནས་ཤུགས་ཆེན་པོ་ཞུགས་འདུག་ཁོང་ཁྲོ་སླེབས་དུས་ཨ་ནི་ལུས་པོ་ཡིན་ནའི་ཁོ་ཅིག་ཁ་ལོག་ར་ཅིག་སི་ཊོང་འདྲ་བོ་ཅིག་ཨེ་ནར་ཇི་ཞུགས་ཡོད་དེ་འདྲ་བོ་ཅིག་བྱས། ཨ་ནི་ཁ་ཐུག་དེ་ལ་ཁོང་ཁྲོ་ལབ་ཡ་དེ་ག་དུས་ནས་རྒྱལ་བ་རིན་པོ་ཆེས་གསུངས་རེད། ཨིན་ཇིའི་ཚིག་ལ་བྷ་ལའིན་ཌི་རེད། ཁོ་རྦད་ཁོ་ར་ཕྱོགས་གཅིག་མ་གཏོགས་མཐོང་མ། ཁོང་ཁྲོ་ཟ་བའི་སྒང་ལ་དཔེར་ན་ཕ་མ་ལ་ཁོང་ཁྲོ་ཟ་མཁན་དེ་འདྲ་མང་པོ་དང་། སོ་སོའི་པ་ཕ་ཨ་མ་ལ་ཁོང་ཁྲོ་ཟ་མཁན་དེ་འདྲ། བྱས་ཙང་ཕ་མའི་གི་འདོད་པ་གཅིག་མ་འགྲུབ་པ་དེ་ནི་ཁོང་ཁྲོ་ཟ་ནས། པཱ་ལགས་ང་ལ་ཡག་པོ་བྱས་མ་སོང་ཟེར་ཡས་དང་། ཡིན་ནའི་སོ་སོ་སྐྱེས་ནས་ལོ་20ལོན་ཡོད་དང་། དེའི་རིང་ལ་པ་ཕ་ཨ་མ་གི་འདོད་པ་ག་ཚོད་འགྲུབ་ཡོད་དང་། འདི་ཁྱོད་རྩིས་མེད་བཏང་བཞག་དང་། ཁོང་ཁྲོ་གཅིག་ཟ་བ་འདི་བསམ་པ་ལ། བྱས་ཙང་འདོད་པ་གཅིག་མ་འགྲུབ་པ་དེ་གིས་འདིའི་སྔོན་ལ་འདོད་པ་མང་པོ་ཅིག་འགྲུབ་བཞག་ཡོད་རེད། དེ་གས་དེ་གང་ག་རྩིས་མེད་བཏང་བཞག་རེད། ད་ཁོས་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ད་དབྱིན་ཇིའི་ཚིག་ལ་ཞུ་ན་ནེ་རོ་མའིན་ཌེཌ་ཟེར་རེད། ད་རྦད་ཁོ་རང་ནེ་རོ་ཆགས་ནས་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ཁོས་དབྱིན་ཇིའི་ཚིག་ལ་ཞུ་ན་ཨེང་གལ་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ཁྱེད་ཚོ་ཁོང་ཁྲོ་ཟ་བའི་སྒང་ལ་རེད་བ། ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། དེ་ག་དུས་ཡིན་ན་ཡང་སྐུ་མདུན་ཡིད་བཞིན་ནོར་བུ་གསུངས་བསྡད་ཡོད། རྒྱལ་བ་དོན་གྱི་བདག་ཁོང་ཁྲོ་ཟ་བའི་སྒང་ལ་ང་ཚོ་ཕྱོགས་ཡོངས་ནས་མཐོང་མ་རེད། ཕྱོགས་ཡོངས་ནས་མཐོང་ཡས་དེ་ལ་སྐུ་མདུན་གྱི་ཚིག་དེ་ཚོ་ཝའི་ཌར་པར་སི་པེག་ཊིབ་གསུངས་དང་། ཕྱོགས་ཡོངས་ནས་མཐོང་མ་རེད། When you have anger, you can see only one angle. ཕྱོགས་གཅིག་མ་གཏོགས་མཐོང་མ་རེད། You cannot see the wider perspective. ཕྱོགས་ཡོངས་ནས་མཐོང་མ་རེད། འདི་མ་མཐོང་དུས་ཨ་ནི་ག་རེ་ང་ཚོ་ཨ་ནི་ལམ་སང་ཁོ་རང་ཁོས་ཀྱི་ཨེག་ཤན་ཅིག་ལེན་གྱི་རེད་བ་ད། ཁ་ལོ་ཁོས་ཀྱི་ད་གདོང་ལེན་བྱེད་དུས་ནོར་འཁྲུལ་བྱས་ནས་ཁོས་ཀྱི་ད་ཁ་ལོ་ལས་ཀ་འདི་ལ་ཡ་ཁོང་ཁྲོའི་དབང་གིས་ད་བྱ་བ་ཅིག་ལ་འཇུག་འོང་དུས་ཙམ་པ་ལ། ཀོན་ཀླུ་ཤན་ཅིག་བྱེད་འོང་དུས་ཙམ་པ་ལ་ཨ་ནི་རྦད་ཁོ་རང་ནོར་འཁྲུལ་བྱས་བྱས་ཨ་ནི་འགྲོ་བསྡད་ཡ་བྱས་འདི་ཡོང་གི་འདུག་སྔོན་མ་སྐུ་མདུན་གྱིས་གསུང་གི་རེད། མ་གཞི་འདི་སྤྱོད་འཇུག་ནང་ལ་ཡོད་གསལ་པོ་ཞུ་ཡོད། སྤྱོད་འཇུག་ནང་ལ་ཚིག་འདི། གཉིད་མེད་འོང་ཞིང་གཏན་མེད་འགྱུར་ཟེར་ཚིག་ཅིག་ཡོད། གཉིད་མེད་འོང་ཞིང་གཏན་མེད་འགྱུར། དེ་ག་རེ་ཟེར་དགོས་རེད། ཁོང་ཁྲོ་ཟ་བའི་སྒང་ལ་སེམས་འདི་བརྟན་པོ་ཡོད་མ་རེད། ཟང་ཟིང་ཞིག་ཆགས་ཚར། དེ་འདྲ་ཡིན་དུས་ཙམ་པ་ལ་ཐག་གཅོད་བྱས་ཏེ་ཡག་པོ་ཡོང་མེད་ཙང་། གལ་སྲིད་དགྲ་ལ་ཁ་གཏད་བཅག་དགོས་ཡོད་ན་སྐུ་མདུན་ག་དུས་ནས་གསུངས་དང་། ཁོང་ཁྲོ་ཟ་ནས་ཁ་གཏད་བཅག་ག་འགྲོ་ན་གྱོང་རག་རེད། ག་ལབ་ན་དགྲ་དེ་སོ་སོ་ལས་སྟོབས་ཤུགས་ཆེ་བ་ཅིག་ཡོད་ཡིན་ན་སོ་སོ་ཉེས་དག་རག་ཡ་ཉེན་ཁ་ཡོད་རེད་ཚུར། དེ་ལས་སེམས་པ་ལྷོད་ལྷོད་བྱས་ཨ་ནི་དགྲ་དེ་ལ་ཞིབ་འཇུག་བྱས་བྱས་དགྲ་དེ་གི་ཨ་ནི་ཁོ་གི་ད་ཨིན་ཇིའི་ཚིག་ལ་ཞུ་ན་ཝིག་ནེ་སི་ལབ་ཡོད་རེད། དགྲ་དེ་གི་ཨ་ནི་ག་ལབ་རེད། ཞན་ཆ་དེ་ག་རེ་འདུག་དེ་བསམ་བཏང་བྱས། ད་ཁོ་འདི་ནས་འཇུ་དགོས་འདུག་བསམ་ནས་ཞན་ཆ་འདི་ནས་འཇུས་ནས་ཨ་ནི་ཁོ་ལ་དཀྲུག་དཀྲུག་བཏང་གི་ཡིན་ན་དགྲ་དེ་འགུལ་སྐྱོད་ཁོ་རང་རྒྱག་ཡ་མེད་ཀྱི་བཟོ་ཡ་ཡོད་རེད་བ། བྱས་ཙང་ང་ཚོས་དགྲ་ལ་ཁ་གཏད་བཅག་གི་ཡིན་ན་ཡང་ཁོང་ཁྲོ་ལངས་རྒྱུ་མི་འདུག་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་ག་དེ་ཡིན་ན། དགྲ་བོ་ལ་ཁ་གཏད་བཅག་གི་ཡིན་ན་ཡང་ཨ་ནི་གང་ལྟར་ཁོ་བསམ་བློ་ལྷོད་ལྷོད་བཏང་ནས་ཁོས་ཀྱི་ཁོ་གནད་འགག་དེ་ག་རེ་འདུག་དཀའ་ངལ་དེ་ག་རེ་འདུག་དེ་ཟིན་བྱས། ཁོ་དཀྲུག་དཀྲུག་བཏང་གི་ཡིན་ན་ཁོ་འགུལ་སྐྱོད་རྒྱག་ཡ་མེད་ཀྱི་བཟོས། འོ་འདི་འདྲ་ཡོད། བྱས་ཙང་ང་ཚོ་ཁོང་ཁྲོ་ཟེར་ཡ་དེ་ཕྱོགས་གཅིག་ཕྱོགས་ཡོངས་མི་ཁ་ཤས་མི་ལ་ཁོང་ཁྲོ་བསྟན་ཡ་དེ་དབྱིངས་འདྲ་བོ་བྱེད་ག་བཅུག་འདུག་མི་ཏོག་ཙམ་བརྙས་འདྲ་ཞིག་བསྐོ་སོང་ལམ་སང་ཁོང་ཁྲོ་འདྲ་ཞིག་བསྟན་ག་དབྱིངས་འདྲ་བོ་ཞིག་ཡིན་མེད་ཁུལ་འདྲ་བོ་བྱེད་ག་དེ་ཡག་པོ་ཞིག་ཁྱེད་མ་ཁོང་ཁྲོ་ཟེར་ཡ་དེ་ཁྱེད་ཚོ་ཨ་ནི་ཡ་ཡ་གོམས་གཤིས་ཆགས་འགྲོ་དེ་མེད་ན་ཡག་ཡོད་ད། ཁོང་ཁྲོ་ཟེར་ཡ་དེ་ཁྱོན་ནས་ཡག་པོ་ཡོད་མ་རེད། འོ་དེ་འདྲ་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་མི་ཅིག་ན་གཉིད་ནས་སྐྱིད་པོ་ཁུག་མ་རེད་ལ། ཟས་ལེན་ནས་བཅུད་ཞེ་དྲག་ཡོད་མ་རེད་ད། ཨ་ནི་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་གྱིས་འདི་གསུངས་དང་ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་དེ་གིས་ཨ་ནི་གཟུགས་པོ་གི་འཕྲོད་བསྟེན་གྱི་ཆ་ནས་ཞེ་པོ་གནོད་ཀྱི་རེད་ཅེས་གསུངས་དང་། ང་ཚོའི་གཟུགས་པོ་ནང་ལོགས་ལ་ནད་འགོག་ཡ་གི་མ་ལག་ཅིག་ཡོད་ར། ཨི་མིའུན་སིས་ཊེམ་ལབ་ཀྱི་འདུག་ང་ཚོའི་གཟུགས་པོ་གི་ཟུངས་ལབ་པ་རེད་ད། སྨན་གྱི་ཐ་སྙད་ཀྱི་ཐོག་ནས་བཤད་ན་ཟུངས་ཟེར་གྱི་འདུག་ང་ཚོའི་གཟུགས་པོ་གི་ཟུངས་འདྲ་བོ་དེ་ཟུངས་ཀྱི་ནུས་པ་འདྲ་བོ་དེ་ཉམས་འགྲོ་གི་རེད་ཟེར་གསུངས་འདུག་ སྐུ་མདུན་ག་དེ་གསུངས། Anger kills immune system. ང་ཚོ་གཟུགས་པོ་ནང་ལ་ཨི་མུན་སིས་ཊམ་ནི་མེད་པ་བཟོ་རེད་གསུངས་འདུག་བ། འདི་དངོས་ཡོད་གནས་ཚུལ་ཡིན་ཟེར། ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་མི་དེ་ཚོ་ཨ་ནི་ན་ཚ་ད་ལྟ་འདི་སྙིང་གི་ན་ཚ། Heart attack ཟེར་ཞིག་འདུག་བ། འོ་འདི་ཡོང་ཡ་གི་ག་ལབ་དགོས་རེད། ཉེན་ཁ་ཤུགས་ཆེ་ཙང་ཁོང་ཁྲོ་ཤུགས་ཟ་བའི་དབང་གིས་ཨ་ནི་ཧར་ཊི་ཨེ་ཊེག་བྱས་ཏེ་ཡོང་གི་འདུག་བ། འོ་ད་འདི་འདྲ་རེད་ཤག་བྱས་ཙང་ད་འདི་ཚོ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད་དོ། ད་ཁོང་ཁྲོ་ཟ་ནས་དོན་དག་འགྲུབ་ཡ་གལ་ཡོད་མ་རེད། དོན་དག་འགྲུབ་ཡ་མེད་ན་ཁོ་ཟ་ནས་ག་ཅིག་ཁོང་ཁྲོ་དེ་ཟ་ནས་རྒྱུ་མཚན་གལ་མི་འདུག་འོ་ད་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་ཞེས་ཞུ་ཡ་ཡིན། ད་ཁོང་ཁྲོ་ཟ་ཡ་དེ་ཨ་ནི་ཆོས་བྱེད་ཡ་མ་རེད། ད་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། ཁོང་ཁྲོ་ཟ་ཡ་དེ་སྐྱེ་ཡ་ལས་ཚབ་ལ་ཕ་རོལ་པོ་དགྲ་དེ་གིས་ཁྱེད་རང་ལ་ཡ་གནོད་སྐྱེལ་དུས། ག་རེ་ཁྱེད་རང་ལ་བཟོད་པ་སྒོམ་ཡའི་གོ་སྐབས་སྤྲད་ཀྱི་ཡོད་རེད་དགྲ་གིས། ཁོང་ཁྲོ་སྐྱེ་ཡའི་ཚབ་ལ་དགྲ་ཡིས་ཁྱེད་རང་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་དང་། འཛམ་བུ་གླིང་འདི་ག་ལ་མི་དུང་ཕྱུར་7ཡོད་ལབ་པ་རེད། དུང་ཕྱུར་7ནང་ནས་ཁྱེད་རང་ལ་བཟོད་པ་སྒོམ་ཡའི་གི་གོ་སྐབས་སྤྲད་མཁན་དེ་ཁྱེད་རང་ལ་ཁོང་ཁྲོ་ལངས་མཁན་གྱི་མི་དེ་མ་གཏོགས་སྤྲད་ཐུབ་མ་རེད་བ། བྱས་ཙང་ཁོང་ཁྲོ་ལངས་མཁན་གྱི་མི་དེ་གིས་ཁྱེད་རང་ལ་བཟོད་པ་སྒོམ་ཡའི་གོ་སྐབས་དེ་ཆ་ཚང་ཞིག་སྤྲད་ཀྱི་ཡོད་རེད། བྱས་ཙང་མི་ས་ཡ་7གྱི་ནང་ནས་ཁྱེད་རང་ལ་གྲོགས་པོ་མང་པོ་ཡོད་རེད་དེ་དགྲ་ཟེར་ཡ་སྐར་མ་གཅིག་གཉིས་མ་གཏོགས་ཡོད་མ་རེད། དྲང་པོ་བཤད་ན་ཁྱེད་རང་མི་ཚེ་ནང་དགྲ་གྲངས་ཀ་བརྒྱབ་ན་དགྲ་གྲངས་ཀ་བརྒྱབ་ན་ཉུང་ཉུང་ཞིག་རེད། དེ་ལས་གྲོགས་པོ་མང་བ་ཡོད་རེད། བྱས་ཙང་ཁྱེད་རང་ལ་ཡ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྤྲད་མཁན་མི་འཛམ་བུ་གླིང་ནང་མི་དུང་ཕྱུར་7གྱི་ནང་ནས་ཉུང་ཤོས་ད། བྱས་ཙང་དགེ་རྒན་ཁོང་ཁྲོ་ག་ལ་ཁོང་ཁྲོ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཆ་ཚང་སྤྲད་མཁན་གྱི་དགེ་བའི་བཤེས་གཉེན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་དགེ་རྒན་བཟོ་འདྲ་ཆགས་བསྡད་ཡོད་རེད། ཁོང་ཁྲོ་སོ་སོའི་དགྲ་ཟེར་ཡ་དེ་དེ་འདྲ་ཆགས། བྱས་ཙང་འདི་ལ་ཡང་ང་ཚོ་རྩ་ཆེན་པོ་བྱས་ནས་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་གོ་སྐབས་འདི་རྩ་ཆེན་པོ་འདྲ་བོ་བྱས་ནས་བཟོད་པ་དངོས་གནས་བཟོད་པའི་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། ཨ་ནི་དགྲ་ཟེར་ཡ་འདི་ལ་ཨ་ནི་ཕར་ག་ལབ་དགོས་རེད། དཔེ་ལས་ད་བཤད་དགོས་ཡ་དེ་གང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དགྲ་བོ་ལ་ཡང་རྦད་ཁོ་རང་མ་འདོད་པ་ཞེ་པོ་བྱེད་ཡ་ཅིག་རོ། འོ་དེ་འདྲ་མ་གནང་པ་བྱས། ང་ཚོ་འདི་གོ་སྐབས་ལེན། ད་ང་ལ་གོ་སྐབས་སྤྲད་ཀྱི་འདུག་བསམ་བསམ་འདྲ་ཞིག་སྤྲད་དེ་རེད་བ། འོ་དེ་འདྲ་བྱེད་ཐུབ་ན་ཨ་ནི་ཆོས་པ་ཅིག་ཡིན་པ་ཆ་ནས་ད་འདི་རེད་ད། མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ང་ཚོས་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་འདུག་བྱས་ཙང་དགྲ་ལ་ཞེ་པོ་ཅིག་ང་ཚོ་དགྲ་རེད་དགྲ་རེད་དགྲ་རེད། ད་ང་ཚོ་དེ་རིང་སང་གི་སྤྱི་ཚོགས་ནང་ལ་ད་དེ་མང་རུ་མང་འགྲོ་ད། དམིགས་བསལ་གྱི་ད་ལྟ་ཨ་རི་གི་དེ་སྲིད་འཛིན་ཌོ་ནལ་ཊམ་དེ་སླེབས་ནས་སོང་ནས་ང་དང་ཁྱོད་ཟེར་སྐད་ཆ་དེ་མང་པོ་ཞུ་ཡོང་། ད་ཌོ་ནལ་ཊམ་སྙིང་རྗེ། ད་ཁོ་ཤོར་སོང་། ཇོ་བྷའི་ཌེན་ལག་པ་ལ། ད་ཨོ་ཙི་དྲག་མེད་འགྲོ། སྤྱིར་བཏང་ནས་དུས་རབས་དེ་2016ནས་བཟུང་ནས་ཟང་ངེ་ཟིང་ངེ་ཞེ་པོ་ཆགས་སོང་། ང་ཚོ་བོད་པའི་སྤྱི་ཚོགས་འདི་ལ་ང་དང་ཁྱོད་ཟེར་སྐད་ཆ་བཤད་ཡ་ད་ད་ཚོགས་ཅིག་བཤད་མཁན་དེ་མང་རུ་འགྲོ་སོང་ལ། ཨ་རིའི་ནང་ལོགས་ཆ་བཞག་ན་འཛམ་བུ་གླིང་སྤྱི་ཡོངས་ནས་ད་འདི་མང་པོ་ཞེ་པོ་ཆགས་སོང་། ད་དེ་རིང་སང་ཉིན་ཨ་རིའི་ནང་ལོགས་ལ་སྐད་ཆ་གཅིག་དེ་ཡོང་བསྡད་འདུག་ཨ་རི་རྡོག་རྩ་གཅིག་སྒྲིལ་མི་འདུག་ད་རྡོག་རྩ་གཅིག་སྒྲིལ་བཟོ་བ་ཇོ་བྷའི་ཌེན་གྱིས་ཁ་སང་ཨ་རི་རྡོག་རྩ་གཅིག་སྒྲིལ་བཟོ་གི་ཡིན་ལབ་ནས་ཁོས་ཁས་ལེན་བྱས་སོང་། There is no ག་རེ་ཟ། འདི་ཟེར་སོང་། ཨིན་ཇིའི་ཚིག་དེ་ག་རེ་ཟ། There is no ག་རེ་ཟ red ག་རེ་ཟ American and black Americans, white American. We are all the United Americans ཟེར་ཚིག་དེ་བེད་སྤྱོད་བཏང་སོང་། United States of America ཟེར་ཚིག་དེ་ཁོས་ཁ་སང་བེད་སྤྱོད་བཏང་གནང་སོང་། འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་གང་ལྟར་ཁོ་རང་གིས་གཏམ་བཤད་བྱས་ཚེ་དེ་རེད་བ། ད་ཁོ་གང་ལྟར་མ་འོངས་པ་ཨ་རི་དེ་རྡོག་རྩ་གཅིག་སྒྲིལ་བཟོ་གི་ཡིན་ཟེར་ཁོས་སྐད་ཆ་དེ་བཤད་ཡོད་པ། ཁ་སང་ཉིན་མ་དང་པོ་དེ། སྲིད་འཛིན་ཐོབ་པའི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་སྐད་ཆ་འདི་བཤད་སོང་། ཡ་ད་འདིར་ཨ་ནི་ཁོ་རང་གི་རོགས་པ་ད་ཝའི་སི་པི་རེ་སི་ཌེན་འདི་ཀ་མ་ལ་ཧ་རི་སི་ལབ་ཡ་དེ་རེད་བ། མོ་རང་གིས་ད་བུ་མོ་གཅིག་གིས་ད་ཝའི་སི་པི་རེ་སི་ཌེན་བྱེད་ཐུབ་ཡ་མི་དང་པོ་ཆགས་ཀྱི་ཡོད་པ་ཡིན་ཙང་མོས་དེའི་སྒང་ལ་བཤད་སོང་། ད་བུ་མོ་ཚང་མ་གིས་ང་བུ་མོ་ཐེངས་མ་དང་པོ་དེ་རེད། ང་ལཱསི་དེ་ཆགས་ཀྱི་མ་རེད་ལབ་པ། མཐའ་མ་དེ་ཆགས་ཀྱི་མ་རེད། མ་འོངས་པ་བུ་མོ་ཚང་མ་གིས་ད་སླེབས་ཐུབ་འདུག་ཟེར་ཏེ་ད་ཁོང་ཚོ་ལ་སྙིང་སྟོབས་དེ་སླེབས་རེད། མོས་འདི་བཤད་སོང་། སྐད་ཆ་འདི་བཤད་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་ག་རེ་ཡིན་ན་མ་ཡིན་ན་ད་དེ་ཚོ་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡ་ད་འདི་རེད། ད་གང་ལྟར་ཁོང་ཁྲོ་ཟེར་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ། གནོད་སེམས་ཟེར་དེ། ཨ་ནི་འཛམ་བུ་གླིང་ནང་ལ་ད་ཁྱེད་རང་ཚོ་ཡག་པོ་གཟིགས་དང་། ང་ཚོ་མི་ཟེར་དེ་སེམས་དེ་ཡག་པོ་མ་བྱས་ཅིག་ཁོང་ཁྲོ་གི་གཞན་དབང་དུ་འགྲོ་ན། ཨ་ནི་མི་གཅིག་གིས་མི་སྟོང་ཕྲག་མང་པོ་ལ་གནོད་སྐྱེལ་ཐུབ་འདུག་ད་དེ་རིང་སང་ཉིན་ཊེ་རོ་རི་སི་ཟེར་དེ་མི་གཅིག་རེད་བ། མི་སྟོང་ཕྲག་མང་པོ་ཁོ་གནོད་སྐྱེལ་བསྡད་ཡོད་ཆགས། ད་དེ་རིང་སང་ཉིན་ང་ཚོ་གནམ་ཐང་དེ་འདྲ་འགྲོ་ན་མི་ཡོངས་རྫོགས་གང་ག་ཊེ་རོ་རི་སི་ནང་བཞིན་བལྟ་དགོས། ཨ་ནི་གང་ག་ལ་མངོན་ཤེས་བྱེད་ཀྱི་འདུག་ང་ཚོ་ཚང་མ་ལ། ཚང་མ་ལོ་རེད། ད་དེ་གང་ག་ངོ་བོ་འདུག་ད་དངོས་གནས་དྲང་གནས་ཚང་མ་ལོ་ལྕགས་སྲིན་པོ་བཟོས་དེ་མི་གཅིག་གཉིས། མི་གཅིག་གཉིས་ཟེར་ན་མི་དེ་གི་སེམས་དེ་རེད་བ། བྱས་ཙང་མི་ཟེར་ཡ་དེ་ང་ཚོ་ཆོས་བྱེད་དགོས་ཡ་དང་ཆོས་ཉམས་ལེན་བྱེད་དགོས་ཡ་དེ་ཤུགས་གལ་ཆེན་པོ་རེད། གང་ཡིན་ཟེར་ན། མི་དེ་སེམས་པ་བཟང་པོ་བྱུང་བ་ཡིན་ན། མི་སྟོང་ཕྲག་མང་པོ་ལ་ཕན་ཐོགས། ཁོ་རང་ཁོ་རང་ལ་ཕན་ཐོགས་མ་ཟད་ཁོ་རང་གི་ནང་མི་ཡིན་ན་ཞི་བདེ་བག་ཕེབས་ཡོང་གི་ལ། ཁོ་རང་གཡས་གཡོན་དེ་ཁོར་ཡུག་གང་ག་ཞི་བདེ་བག་ཕེབས་ཡོང་གི་རེད། མི་དེ་སེམས་ཟེར་དེ་མི་གཅིག་གི་སེམས་དེ་ཡག་པོ་མ་བྱུང་བ་ཡིན་ན་ཁོང་ཁྲོ་གི་གཞན་དབང་ལ་སོགས་པ་དེ་འདྲ་འགྲོ་བ་བྱས་ན། ཨ་ནི་ཁོ་རང་ཁོ་རང་གནོད་ཡ་དེ་ཡིན་ཡིན་པ་རོ། ཁོ་རང་གི་ནང་མི་ལ་གནོད་གི་ལ། ད་ད་ནི་སྤྱི་ཚོགས་འདི་ལ་ནི་དེ་རིང་སང་ཉིན་མི་སྟོང་ཕྲག་དང་སྟོང་ཕྲག་ཁོ་རང་ལ་གནོད་ཡ་གི་ལས་ཀ་དེ་འདྲ་བྱེད་ཐུབ་ཀྱི་འདུག་དེ་བྱེད་ཀྱི་འདུག་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། བྱས་ཙང་ང་ཚོ་དཔེ་ཞེ་ན་ཚ་བོ་བྱས་ཙང་ཆོས་ཉམས་ལེན་བྱེད་ཡ་དང་། ཅིག་རྒྱག་ཡ་དེ་ཚོ་ཞེ་པོ་གལ་ཆེན་པོ་རེད་ཤག་མཁྱེན་སོང་། ད་དེ་འདྲ་འདྲ་ཞུ་ཡ་ཡིན། ད་ལོག་ལྟ་ལབ་ཡ་དེ་ད། ལོག་ལྟ། བརྣབ་སེམས་གནོད་སེམས་ལོག་ལྟ། ད་ལོག་ལྟ་ལབ་ཡ་དེ། རྙོག་དྲ་ཚ་བོ་འདྲ་བོ་ཅིག་རེད་ད། དཔེར་ན་ཆ་བཞག་གི་ན་ངས་དཔེ་འདྲ་བོ་བཞག་གཉིས་སྒང་ལ་གཉིས་བསྡོམས་ན་ག་རེ་ཆགས། བཞི་ཆགས་རེད་བ། ཡིན་ནའི་མི་གཅིག་གིས་ཁོ་རང་ཨང་རྩིས་འདྲ་བོ་རྩིས་ར་བརྒྱབ་ད་ངས་དཔེ་རེད་ད་ད་དཔེ་བཞག་འོར་ད་དངོས་ཡོད་གནས་ཚུལ་དེ་མཁྱེན་པ། མི་གཅིག་ཁོ་རང་ད་ཅིག་ཞིབ་འཇུག་འདྲ་བོ་ཞིག་བསམ་བློ་ཞིག་བཏང་ནས་ཁོས་གཉིས་སྒང་ལ་གཉིས་བསྡོམས་ན་ལྔ་ལྔ་སླེབས་ཀྱི་འདུག་བསམ་པའི་བསམ་བློ་དེ་སླེབས་ན་ཁོ་ལ་གྲུབ་འབྲས་དེ་འདྲ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ན། ཡང་མིན་ན་མི་གཞན་དག་ཅིག་ལ་གཉིས་སྒང་ལ་གཉིས་བསྡོམས་ན་གསུམ་ཆགས་ཀྱི་ཡོད་པ་འདྲ་ཞིག་ཁོ་ལ་ཡ་ད་ཁོས་ཀྱི་བརྟག་དཔྱད་དང་ཞིབ་འཇུག་འདྲ་བོ་བྱས་ནས་ཁོ་ལ་འདི་སླེབས་ཀྱི་ཡོད་ན་ཁོ་གཉིས་ཀ་ལ་གྲུབ་འབྲས་དེ་ནོར་བསྡད་ཡོད་ར། གཉིས་སྒང་ལ་གཉིས་བསྡོམས་ན་ལྔ་སླེབས་ཀྱི་འདུག་བསམ་པའི་བསམ་བློ་འདི་དང་། གཉིས་སྒང་ལ་གཉིས་བསྡོམས་ན་ཨ་ནི་གསུམ་སླེབས་ཀྱི་འདུག་བསམ་པའི་བསམ་བློ་འདི་ཁོ་གཉིས་ཀ་ཡི་གྲུབ་འབྲས་དེ་ནོར་བསྡད་ཡོད། ཁོ་རང་གཉིས་ཀ་བསམ་བློ་ཡང་ནོར་བསྡད་ཡོད། གྲུབ་འབྲས་ཡང་ནོར་བསྡད་ཡོད་ར། དེ་གྲུབ་འབྲས་དེ་ནོར་བསྡད་ཡོད་ཙང་གཉིས་སྒང་ལ་གཉིས་བསྡོམས་ན་ལྔ་སླེབས་ཀྱི་འདུག་བསམ་པའི་བསམ་བློ་ཡོད་དེ་ངེས་མི་གཅིག་གིས་ལས་གཉིས་སྒང་ལ་གཉིས་བསྡོམས་ན་ལྔ་སླེབས་ཀྱི་ཡོད་པ་གཞི་བཞག་ནས་ཨང་རྩིས་ཀྱི་རྩིས་ག་འདྲ་རྒྱག་ན་རྩིས་གང་ག་ནོར་འགྲོ་གི་ར་ད། རྩ་བ་ཁོ་རང་ནོར་ཚར་དུས་ཚང་མ་ནོར་འགྲོ་གི་ར། འོ་དེའི་བཟོ་འདྲ་བོ་ཅིག་རེད་ད་ག་འདྲ། ཅེས་ང་རང་ཚོ་གི་ཨ་ནི་བརྟག་དཔྱད་དང་ཞིབ་འཇུག་ཡག་པོ་མ་བྱས་པ་བྱས་ནོར་འཁྲུལ་བྱས་བྱས་ཨ་ནི་སོ་སོ་གི་ཞིབ་འཇུག་མ་གནང་བ་བྱས་ཨ་ནི་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་དང་། ཐར་པ་ཡོད་མ་རེད་ཟེར་ཡ་དང་། དཀོན་མཆོག་གསུམ་ཡོད་མ་རེད་ཟེར་དེ་ཚོ་ཡོད་ན་ཡང་ཡོད་མ་རེད་ཟེར། ཨ་ནི་སྐུར་བ་བཏབ་འོང་དུས་ཙམ་པ་ལ་སྡིག་པ་སྟོབས་ཆེན་པོ་ཞིག་དེ་ནས་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ན་ལས་ཀ་གང་ག་ནོར་འཁྲུལ་བྱས་ནས་འགྲོ་བསྡད་ཡ་ཆགས། ལོག་ལྟ་ཟེར་ནི་འདི་རེད་ད་དོན་དག་རྡོག་རྡོག་ཟེར་ན། ལོག་ལྟ་ཟེར་དེ་ད་ལས་རྒྱུ་འབྲས་ཡོད་མ་རེད་ཟེར་དང་། ཨ་ནི་དཀོན་མཆོག་གསུམ་ཡོད་མ་རེད་ཟེར། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར། རྙོག་དྲ་ཚ་བོ་རེད། ད་ཁོང་ཚོ་འདི་ལབ་མཁན་དེ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལབ་མཁན་དེ་ཨ་ནི་སྔས་མ་གི་མི་དེ་བསམ་བློ་ཞེ་པོ་བཏང་ལབ་ཀྱི་ཡོད་རེད་ད། ད་ག་སེ་ལབ་ཀྱི་ཡོད་མ། ཁོ་གཉིས་སྒང་གཉིས་བསྡོམས་ན་གསུམ་ཁོ་སླེབས་ཀྱི་ཡོད་རེད། ཁོ་ཞིབ་འཇུག་བཏང་ནས་ཞིབ་འཇུག་བྱས་རྗེས་ཁོ་ལ་དེ་འདྲ་ཅིག་གྲུབ་འབྲས་རེད། ཁོ་རང་ལ་དེ་འདྲ་ཅིག་རག་གི་ཡོད་པ་ཡིན་ཙང་ཁོས་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཕྱི་རོལ་པ་ཁ་ཤས་ཨ་ནི་སྐྱེ་བ་སྔ་མ་ཡོད་མ་རེད། ངས་ནི་མཐོང་མ་སོང་། འཛམ་བུ་གླིང་ལ་མཐོང་མཁན་སུ་འདུག་ང་ལ་གཅིག་ལབ་དང་ལབ། སུ་གཅིག་མཐོང་མཁན་མི་འདུག་བ། བྱས་ཙང་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ག་ངས་ནི་མཐོང་མ་སོང་། སུ་གཅིག་གིས་མཐོང་མཁན་མི་འདུག་ཨ་ནི་ག་པར་ཡོད་རེད་སྐྱེ་བ། ད་འདི་ལབ་དུས་ཙམ་པ་ལ་འདྲ་བོ་ཞུ་འདུག་མི་ཚང་མ། ཨ་མ་འོ་ནས་འདི་ད་འོ་ནས་ར་ད་ནི་ཡོད་ས་མ་ད་ཤེས་དེ་ཡིན་ས་རེད་དྲན་གྱི་འདུག་ང་ཚོ་ཚང་མ་སྔོན་མ་རྒྱ་གར་ནང་ལོགས་ལ་རྒྱང་འབོད་པ་ཟེར་དེ་རྗེས་སུ་འགྲོ་མཁན་མི་ས་ཡ་མང་པོ་བྱུང་བ་དང་། རྒྱང་འབོད་པ་བླ་མའི་རྗེས་སུ་འགྲོ་མཁན་མི་ས་ཡ་མང་པོ་བྱུང་། འོ་ད་འདྲ་བོ་ཞུ་ཁོ་རང་བསམ་བློ་ཞེ་པོ་བཏང་ལབ་ཡོད་རེད་སྐད་ཆ་དེ། འོ་ནས་དྲང་ནས་ཡོད་ས་མ་རེད་དེ་ཡོད་ན་མཐོང་དགོས་རེད། སུ་གཅིག་མཐོང་མི་འདུག་བསམ་དགོས་རེད། འོ་དེ་འདྲ་ལབ་ཡོད་རེད། ད་ངས་དཔེ་འདྲ་བོ་བཞག་ན་དཔེར་ན་ཆ་བཞག་ན་ཁྱེད་རང་གཟུགས་པོ་སྒང་ལ་རྡུལ་ཕྲན་ཡོད་མ་རེད་པས། ཨེ་ཊམ་ཡོད་མ་རེད་པས་ལབ་ན། ཁྱེད་རང་གིས་ནི་མཐོང་མྱོང་ཡོད་མ་རེད་པ། འཛམ་བུ་གླིང་ན་མི་སུས་མཐོང་བ་རེད་ཨེ་ཊམ། སུ་གཅིག་མཐོང་མྱོང་མེད་པ། ད་ལྟ་འཛམ་བུ་གླིང་འདི་སྒང་ལ་མའི་ཀྲོ་སོབ་ཡག་ཤོས་འདི་བ་ལ་ལྟ་བ་ཡིན་ན་སེལ་དང་སེལ་གྱི་ནང་ནིའུ་ཀི་ལི་ཡ་སི་དེ་མཐོང་གི་ཡོད་མ་རེད། ཨེ་ཊམ་མཐོང་མྱོང་མཁན་ཚན་རིག་པ་ཁོ་རང་ཡོད་མ་རེད་ད་ལྟ། དེ་འདྲས་ཀྱི་མའི་ཀྲོ་སོབ་པ་ཝར་ཕུལ་དེ་འདྲ་བཟོ་མྱོང་མེད་པ་ད་ལྟ་བར་དུ་ལ། ཡོད་ཀྱི་མ་རེད་ཨེ་ཊམ། ཡིན་ནའི་ད་ཅིག་རྡུལ་ཕྲན་རྫས་སྦྱོར། ཁེ་མི་ཀལ་རི་ཨེག་ཤན་དེ་འདྲ་བྱེད་འོང་དུས་ཙམ་པ་ལ་པར་ཊི་ཀལ་རི་ཨེག་ཤན་ནང་ལོགས་ལ་ད་དེའི་ནང་ལ་པྲོ་ཊོན་དང་ནིའུ་ཊོན་ཟེར་ཅིག་ཡོང་གི་ཡོད་པ་ད་རྩིས་ཀྱི་ཐོག་ནས་ནི་ཡོང་གི་ཡོད་པ་ཅིག་ཁོང་ཚོས་ཀྱིས་ད་སྟོན་ཐུབ་ཀྱི་ཡོད་རེད་མ་གཏོགས། མིག་གིས་མཐོང་ཡ་གང་ཡང་ཡོད་མ་རེད་པ། དེ་གས་དེ་ད་ལྟ་མཐོང་ཡ་ཡོད་པ་པ་ཝར་ཕུལ་མའི་ཀྲོ་སོབ་བ་ལ་ག་རེ་མཐོང་གི་ཡོད་རེད། སེལ་མཐོང་གི་ཡོད་རེད། སེལ་གྱི་ནང་ལ་ནིའུ་ཀི་ལི་ཡ་སི་དེ་མཐོང་གི་ཡོད་ད། དེ་མ་གཏོགས་དེ་ནས་མར་ཨེ་ཊམ་དང་དེ་ནས་མར་ཀོག་ཟེར་ཀོག་62 63་དེ་འདྲས་ད་ལྟ་འཛམ་བུ་གླིང་ནང་ཤེས་བསྡད་ཀྱི་ཡོད་རེད། དེ་གས་ཚང་མ་མཐོང་མྱོང་མཁན་ཅིག་མེད་པ། ནི་ཡོད་མ་རེད་པས་ལབ་ན་ད་དཀའ་ལས་ཁག་པོ་ར། ངས་ནི་མཐོང་ཡོད་མ་རེད། ཁྱེད་རང་སུ་གཅིག་མཐོང་མྱོང་མེད་པ། ཨ་ནི་མེད་རེད་པས་ལབ་ན་དྲི་བ་བཏང་ན། དེ་ང་ཚོས་སུ་གཅིག་མ་མཐོང་བ་ཙམ་གྱིས་མེད་རེད་ལབ་དགོས་བྱུང་ན་དཀའ་ལས་ཁག་པོ་ར། དེ་རྒྱུ་མཚན་དང་བསམ་སྟངས་དཔྱད་པ་བྱས་འགྲོ་ཡ་རེད་མ་གཏོགས། ལམ་སང་ཁོ་ར་དེ་འདྲས་ལབ་དགོས་འདུག་ད་ཡིན་ནའི་ཁོ་ཚོས་བསམ་བློ་ཞིག་བཏང་ནས་ལབ་དགོས་པ་རེད་སྐད་ཆ་དེ། བྱས་ཙང་ཁོ་ཚོ་གཉིས་སྒང་ལ་གཉིས་བསྡོམས་ན་ཁོ་ཚོ་གསུམ་རག་མཁན་དང་གཉིས་སྒང་ལ་གཉིས་བསྡོམས་ན་ལྔ་རག་མཁན་གྲས་ཆགས་ཀྱི་ཡོད་ད། ད་ནོར་བསྡད་ཀྱི་ཡོད་རེད། ཨ་ནི་འདི་གཞི་བཞག་ནས་ལས་ཀ་ག་རེ་བྱས་ནས་ལས་ཀ་གང་ནོར་འགྲོ་ཡ། འོ་འདི་འདྲས་བྱས་ནས་ཡོང་བསྡད་ཡོད་རེད། བྱས་ཙང་ལོག་ལྟ་ཟེར་དེ་འདི་རེད། བྱས་ཙང་ང་ཚོ་ཞིབ་འཇུག་མ་གནང་བ་བྱས། ཨ་ནི་དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ནང་ད་རྒྱང་འཕེན་པ་ད་ཡོད་མ་རེད་དེ། ཚན་རིག་གི་ཁ་ལ་འཁྱེར་ནས། ཚན་རིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཤད་མཁན་དེ་འདྲ་མང་པོ་ཡོད་རེད། སོ་སོ་ཚན་རིག་མགོ་བཙུགས་ཡོད་མ་རེད། མགོ་མ་བཙུགས་པ་བྱས་ཨ་ནི་བཤད་མཁན་དེ་འདྲ་ཡོང་གི་འདུག་སྐྱེ་བ་སྔ་ཕྱི་ཚན་རིག་པ་ཁས་ལེན་དགོས་མ་རེད། ཡོད་མ་རེད་ཟེར། ཚན་རིག་པ་ཁས་མ་ལེན་པ་མ་རེད་བ། ཚན་རིག་པ་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་པས་ལབ་ན། We don't know ལབ་ར། དབྱིན་ཇིའི་ཚིག་ལ། ཁོང་ཚོ་ད་ང་རང་དངོས་སུ་ཁོ་རང་ཚན་རིག་པ་མཉམ་དུ་སྐད་བཤད་ནས་ངས་འདི་ལབ་ཡོད་རེད། ཚན་རིག་པ་ལ་སྐད་ཆ་དྲིས་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་པས་ལབ་ན། We don't know ལབ་ར། ཁོང་ཚོ་ལམ་སང་ཁོ་རང་ཚན་རིག་པ་འདི་ཚོ་ག་རེ་བྱས་ནས་ལབ་ཡོད། ཁྱེད་ཚོ་མཐོང་གི་མེད་པ་ལབ་ན། ཁོང་ཚོ་ག་ལབ་ལབ་ན་ང་ལ་ལན་ག་རེ་རྒྱག་སྔོན་མ་ཚན་རིག་པ་མང་པོ་ཅིག་གིས་མ་མཐོང་བ་འདི་ད་ལྟ་ཚན་རིག་པ་གིས་མཐོང་གི་ཡོད་རེད། ང་ཚོས་མཐོང་གི་ཧ་གོ་གི་ཡོད་རེད་བ། ང་ཚོས་མ་ཤེས་པ་དང་མ་མཐོང་བ་མང་པོ་ཅིག་མ་འོངས་པའི་ཚན་རིག་པ་འདི་གིས་མཐོང་གི་རེད་བ། ཤེས་ཀྱི་རེད་བ། དེ་ང་ཚོས་ད་ལྟ་མ་མཐོང་བའི་དབང་གིས་ཡོད་མ་རེད་ལབ་ཐག་བཅད་ཡོད་མ་རེད། མེད་ན་མེད་པའི་པུ་རུབ་ཆ་ཚང་བྱེད་ཐུབ་པ་བྱེད་དགོས་རེད། ད་ག་སེ་ངས་མཐོང་མ་སོང་ལབ་ཡ་དེ་པུ་རུབ་ཆགས་ཡོད་མ་རེད་ཚན་རིག་པ། ཚེ་ང་རང་ཚོ་དེ་རིང་སང་ཉིན་མི་མང་པོ་ཅིག་ཚན་རིག་པ་སྐྱེ་བ་སྔ་ཕྱི་100%ཐམ་པ་མཐོང་གི་ཡོད་མ་རེད། ད་ཁོང་ཚོ་མེད་ལབ་ཀྱི་ཡོད་ས་རེད་བསམ། ཨ་ནི་ཚན་རིག་པ་མེད་ལབ་ཀྱི་ཡོད་རེད་ཟེར། ཁོ་རང་ཐག་བཅད་ནས། ཚན་རིག་པ་ལབ་མཁན་གང་ཡང་ཡོད་མ་རེད། ད་ཁོ་རང་གིས་ཕར་ཐག་ར་བཅད་ནས། འོ་ཚན་རིག་པ་མེད་ལབ་ཀྱི་ཡོད་རེད་ཟེར་ནས་ནང་ངས་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་ད་ཡིན་རྒྱུ་ཁོ་རང་གི་འདོད་པ་དེ་ཨ་ནི་སཔོར་ཊི་འདྲ་བོ་དེ། ཁོ་ལ་རྒྱབ་སྐྱོར་འདྲ་བོ་དེ་ཨ་ནི་ཚན་རིག་གི་དེ་ཁྱེར་ཡོང་ནས། ཨ་ནི་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་དེ་ཚོ་ནོར་འཁྲུལ་རེད་བ། ད་སྐད་ཆ་དེ་ག་རེད། འོ་འདི་འདྲ་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་སོ་སོ་ཚན་རིག་མ་ཤེས། ཨ་ནི་ད་སེ་ཚོད་དཔག་འདྲ་བོ་བྱས་ནས་བཤད་མཁན་དེ་འདྲ་མང་པོ་ཡོང་བསྡད་ཡོད་ད། འོ་ད་འདི་རེད། ད་དེ་རིང་ང་ཚོ་མི་དགེ་བ་10་དེ་ཆ་ཚང་ཅིག་ཚར་བའི་བཟོ་འདྲ་བྱས་སོང་། ད་ལོག་ལྟ། འོ་ད་འདི་འདྲ་རེད། ཡ་ད་འདི་བྱས། ད་ང་ཚོ་ཁ་སང་ང་ཚོ་བཤད་ཡས་ཀྱི་མཚམས་འདྲ་བོ་འདི་འདི་རེད། ད་ཟེར་ཡ་འདི་རེད། དགེ་བའི་ལས་ལམ་10་པོ་ལུས་དང་ནི། ངག་དང་ཡིད་ཀྱིས་རྟག་ཏུ་བསྟེན་གྱིས་ཤིག་ཟེར། ད་འདི་བར་དུ་ལ་སླེབས་ཚར་སོང་། བྱས་ཙང་དགེ་བའི་ལས་ལམ་10་འདི་ཨ་ནི་ལུས་ཀྱི་སྒོ་ནས་གསུམ་བྱས། ལུས་ཀྱི་སྒོ་ནས་སྲོག་གཅོད་སྤངས་པ་བྱས། ཨ་ནི་མ་བྱིན་པ་ལེན་པ་སྤངས་པ་བྱས། ལོག་གཡེམ་སྤངས་པ་དེ་བྱས། དེ་ནས་ངག་གི་སྒོ་ནས་དགེ་བའི་ལས་བཞི་དེ་ག་རེ་ལབ་ན། རྫུན་སྤངས་པ། ཕྲ་མ་སྤངས་པ། ཚིག་རྩུབ་སྤངས་པ། ངག་འཁྱལ་སྤངས་པ་དེ་བྱས། ཨ་ནི་ཡིད་ཀྱི་སྒོ་ནས་ལས་གསུམ་དེ་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་སྤངས་པ། དེ་གསུམ་དེ་དགེ་བའི་ལས་ལམ་10་དེ་རྟག་ཏུ་ཨ་ནི་ཉམས་ལེན་བྱེད་ཤོག་ཟེར། རྟག་ཏུ་བསྟེན་གྱིས་ལབ་ན་ཉམས་ལེན་བྱེད་ཤོག་ཟེར། ད་ལྷག་མ་དེ་ག་རེ། ཨ་ནི་ཁ་སང་ང་ཚོ་སྐྱབས་འགྲོ་དང་རྗེས་དྲན་དྲུག་གི་སྒང་ལ་ཨ་ནི་དགེ་བ་10་དེ་ཉམས་ལེན་བྱེད་དགོས་རེད་གསུངས་ར། ད་འདིའི་སྒང་ལ་ཐོས་པ་ཅིག་ག་རེ་རེད། ཆང་སྤང་དགོས་རེད་གསུངས། ཆང་རྣམས་ལས་ལྡོག་ཟེར། ཆང་སྤང་དགོས་ཡ་དེ་གསུངས་འདུག་ཆང་རྣམས་ལས་ལྡོག་ཟེར། ཨ་ནི་དེ་བཞིན་དགེ་བ་ཡི་འཚོ་བ་ལས། ད་ཆང་དང་མཉམ་དུ་ལ་དགེ་བའི་འཚོ་བ་བསྟེན་དགོས་རེད་ཟེར་དུས་ལོག་འཚོ་བསྟེན་རྒྱུ་ཡོད་མ་རེད་ཅེས་གསུངས་པ་རེད། ད་འདིའི་སྐོར་ལ་ང་ཚོ་རྗེས་མ་གཟའ་ཨ་ནི་འདི་ལ་ཞུ་གི་ཡིན་ད། རྗེས་མ་གཟའ་ཟླ་བ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྐུ་མཁྱེན་ད་ཁྱེད་རང་ཚོ་སྐུ་མཁྱེན་དུས་ཐོག་ལ་འཛོམས་ཤོག་གང་ཡིན་ཟེར་ན་ང་ཚོ་བདུན་ཕྲག་གཅིག་ལ་ཚོགས་ཐེངས་གཅིག་མ་གཏོགས་ཡོད་མ་རེད། ཨ་ནི་འདིའི་དུས་ཐོག་ལ་མ་འཛོམས་ན་འདི་ཟ་འགྲོ་གི་འདུག་ཆུ་ཚོད་མར་ཟ་བྱས་ཨ་ནི་འདི་ག་ལབ་དགོས་རེད། འདི་བྱེད་ཐུབ་མི་འདུག་ང་ཚོ་སློབ་ཚན་མར་ཁྲིད་ཡ་ལ་སོགས་པ་འདི་ག་འདི་ཡོང་ཐུབ་མི་འདུག་རྒྱུན་སྐྱོང་ཐུབ་མི་འདུག་ད་ལྟ་བཤད་ན་འགྲིག་ས་རེད། ད་སྐར་མ་55་བར་དུ་བཤད་བཞག་ན་གནད་འགག་ཟེར་མཁན་ད་ལྟ་11་དང་46་རེད་དོ། 55་བར་དུ་བཤད་བཞག་པ་ད་ང་ཚོ་ཚར་འགྲོ་ར། འོ་འདི་བཤད་བཞག་ན་འགྲིག་ས་རེད། ད་ངས་འདི་བཤད་བཞག་ར། ཆང་རྣམས་ལས་ལྡོག་ཟེར། ཡ་ག་པར་འགྲོ། ག་པར་འགྲོ་སོང་ད། ཆང་རྣམས་ལས་ལྡོག་ག་པར་འགྲོ་སོང་ད། ཡོད་དོ། ཡ་ད་འདི་རུ་ད་ལྟ་བཤད་དེ་ཆང་རྣམས་ལས་ལྡོག་ཟེར། ཆང་སྤང་དགོས་རེད་ཟེར་གསུངས་ར། ད་དགེ་བ་10་ཉམས་ལེན་བྱེད་པ་སྒང་ལ་ཆང་སྤང་དགོས་རེད་ཟེར། ཆང་ཟེར་དེ་དཔེ་ཞེ་ན་ཚ་པོ་འདྲ། མཁྱེན་སོང་། ཆང་ཟེར་དེ་ག་དེ་འདྲ། ཆང་ཟེར་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཡི་རྗེས་འཇུག་ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཟེར་གསུངས། ང་ལ་སྟོན་པ་ཁས་ལེན་མཁན་དེ་ཚོ་གིས་ཨ་ནི་ཆང་ཟིལ་པ་ཙམ་ཡང་འཐུང་མི་ཆོག་ཟེར་ནས་སངས་རྒྱས་ཀྱི་མདོ་ཡི་ནང་ལ་གསལ་པོ་ཞུ་ཡོད་རེད། ད་དེ་ཚིག་དེ་གསལ་པོ་ཞུ་ཡོད་རེད། བྱས་ཙང་ཆང་བཏུང་ཆོག་མེད་ཟེར་ནས་གསུང་གི། ཆང་བཏུང་མ་ཆོག་པའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ཟེར་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཟེར། ནང་པ་སངས་རྒྱས་པའི་རྗེས་འཇུག་ཟེར་དེ་མི་དེ་ག་འདྲ་དགོས་རེད་ལབ་ན། ག་དུས་ཡིན་ན་ཡང་ཉོན་མོངས་དུག་གསུམ་ཁ་གཏད་བཅག་མཁན་ཅིག་ཉོན་མོངས་དུག་གསུམ་ལ་ག་དུས་ཡིན་ན་གཟབ་གཟབ་བྱེད་བསྡད་མཁན་ཅིག་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཡག་པོ་ཡོད་བསྡད་མཁན་ཅིག་དགོས་པ་རེད་ད། བྱས་ཙང་མི་ར་བཟི་བསྡད་མཁན་དེ་སོ་སོའི་སེམས་སོ་སོ་བདག་པོ་རྒྱག་དང་སོ་སོའི་གཟུགས་པོ་སོ་སོ་འཁྱོག་ཡོད་ན། ད་དེ་ཉོན་མོངས་དུག་གསུམ་ཕར་ཁ་གཏད་བཅག་ཡ་ཅིག་ད་དཀའ་ལས་ཁག་པོ་རེད་བ། ཉོན་མོངས་དུག་གསུམ་གྱིས་ཚུར་གནོད་སྐྱེལ་གྱི་རེད་མ་གཏོགས། ང་ཚོ་ཉོན་མོངས་དུག་གསུམ་ཕར་མེད་པ་བཟོ་དགོས་རེད། ཕར་གནོད་སྐྱེལ་ཐུབ་མཁན་ཅིག་དགོས་རེད། དེ་མ་བྱུང་བ་ཡིན་ན་ཡང་ཉོན་མོངས་ཀྱིས་ཚུར་གནོད་སྐྱེལ་གྱི་འདུག་ན་ག་དུས་ཡིན་ན་ཡང་གནོད་པ་དེ་སོ་སོ་ལ་མ་ཟུག་པ་བྱས་ནས་ བསྡད་ཐུབ་མཁན་འདྲ་བོ་ཅིག་ད་ང་ཚོ་དེ་འདྲ་ཅིག་ག་ལ་འགྲོ་གི་ཡིན་ཟེར་བ། ད་ཆོས་ཉམས་ལེན་བྱེད་མཁན་ཟེར། བྱས་ཙང་ག་དུས་ཡིན་ནའི་དྲན་ཤེས་དང་བག་ཡོད་ཟེར་དེ་ཡོད་དེ་ངེས་ཅིག་དགོས་རེད་ཟེར། ཆང་ཟེར་བཏུང་བ་ཡིན་ན་ཨ་ནི་དྲན་ཤེས་ཀྱི་ཉམས་ལེན་མེད་པ་དང་བག་ཡོད་མེད་པ། འོ་ད་དེ་འདྲས་ཆགས་ཡོང་གི་རེད། བྱས་ཙང་ང་ཚོ་ཆང་ཟེར་དེ་ཡག་པོ་སངས་རྒྱས་ཀྱིས་ཞེ་པོ་ཅིག་འདི་བཀག་ལ། བྱས་ཙང་ཆང་ལབ་ཡ་དེ་གཟབ་གཟབ་མ་བྱས་ཤིང་ཁྱོན་ནས་ཡག་པོ་ཡོད་མ་རེད། ཨ་ནི་ཆང་ཟེར་དེ་བཏུང་བ་ཡིན་ན་ནམ་རྒྱུན་མི་ཡག་པོ་ཡོད་ན་ཨ་ནི་ཚང་མ་ལོ་མི་སྐྱིད་པ་བཟོས་དང་། དཔེར་ན་ང་དང་ཞེ་པོ་ཞེ་པོ་ཁྱེད་དེ་འདྲ་ཅིག་ཁྱེད་ཤེས་མེད་དེ། ངས་ང་ཆུང་ཆུང་སྒང་ལ་ནང་མི་དེ་དུས་ངའི་པཱ་ལགས་ཆང་རག་ཏོག་ཙམ་བཏུང་གི་རེད་བ། ཨ་ནི་པཱ་ལགས་བཏུང་ཨ་ནི་ཚུར་ཡོང་རྒྱ་འདྲེ་རྒྱག་གི་འདུག་ཨ་ནི་ཨ་མ་ལ་རྡུང་ཡས་འདྲ་བོ་དེ་འདྲ་དང་ཨ་ནི་སྤུ་གུ་ལ་རྡུང་ཡས་བཟོ་འདྲ་བོ་དེ་འདྲ། ད་ངའི་སྤུ་གུ་ལ་ང་ཚོ་ལ་ད་རྡུང་མྱོང་མེད་དེ་མཚམས་རེ་ཁ་ཤས་དེ་འདྲ་རྡུང་ཡས་དེ་འདྲ་འདུག་ང་ཡི་ད་ཆུང་ཆུང་སྒང་ལ་སྤྱིར་བཏང་ང་ལོ་ཆུང་ཆུང་སྒང་གྲྭ་པ་བྱས་རེད། གྲྭ་པ་བྱས་ཀྱི་བསམ་བློ་སླེབས་དེ་ཨ་ནི་ང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་དད་པ་ཞེ་པོ་ཅིག་སྐྱེས་ནས་གྲྭ་པ་བྱས་པ་དེ་འདྲ་གང་ཡང་མ་རེད། ནང་མི་ནང་ལོགས་ད་དཀའ་ངལ་མང་པོ་ཅིག་མཐོང་བྱས་ཆུང་དུས་ཡིན་ན་སྤུ་གུ་ཆུང་ཆུང་ཡིན་ན་ཚོར་གི་འདུག་ད་རྗེས་མ་ཁྱེད་རང་ཚོ་ཡིན་ན་བཟའ་ཚང་ནང་མི་སེམས་འགྲོ་ངེས་ཅིག་རེད། སྤུ་གུའི་མདུན་ལ་གང་བྱུང་མང་བྱུང་ཁྱོན་ནས་བྱེད་རྒྱུ་མེད། ང་ཚོ་ཧ་གོ་ད་སོ་སོ་སྤུ་གུ་ཆུང་ཆུང་ཡིན་པས། ཨ་ནི་ཕ་མ་རྒྱ་འདྲེ་རྒྱག་པ་དེ་མཐོང་དུས་ད་ཁྱོན་ནས་ཉོབ་གི་ཡོད། ད་དེ་མི་ཚེ་འདི་ད་ཆོག་ཅེས་མི་འདུག་བསམ་བསམ་འདྲ་ཅིག་ང་ཆུང་ཆུང་སྒང་ལ་དགོན་པ་དེ་འདྲ་འགྲོ་དུས་ཨ་ནི་དགོན་པའི་ནང་གྲྭ་པ་དེ་ཚོ་གི་མི་ཚེ་སྐྱེལ་སྟངས་དེ་ད་ཆོས་བྱས་ནས་མི་ཚེ་ཨ་ནི་ཅིག་ཁ་ལོག་རེད། གཞན་གྱི་དོན་དག་ལ་སྐྱེལ་གྱི་ཡོད་བཟོ་འདྲ་ཅིག་ཚོར། དེ་ཐོག་ནས་ཨ་ནི་ཆོས་གཏིང་ཟབ་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངས་ག་དགོས་ཤེས་དགོས། ད་གྲྭ་པའི་མི་ཚེ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་བསམ་པའི་བསམ་བློ་དེ་འཁོར་བསྡད་ཡོད། ཨ་ནི་ང་གྲྭ་པ་ཅིག་ཟེར་ཨུ་ཚུགས་བརྒྱབ་ནས་ང་རང་རང་གི་འདུག་བྱས་ནས་གྲྭ་པ་བྱས་པ་འདྲ་བོ་ཅིག་རེད། བྱས་ཙང་འདི་འདྲས་རེད། བྱས་ཙང་སྤུ་གུ་ཆུང་ཆུང་སྒང་ལ་ཁོ་དེ་བསམ་བློ་དེ་ཡོང་གི་འདུག་བྱས་ཙང་ད་ཆང་ཟེར་དེ་དེ་འདྲས་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ད་དམག་ཆེན་དང་པོ་གཉིས་པ་གསུམ་པ་བརྒྱབ་པ་ལས་ཆང་གིས་མི་བསད་དེ་མང་ང་ཡོང་གི་འདུག་ད་ལོ་རེ་རེ་ལ་མི་ས་ཡ་ག་ཚོད་ཅིག་ས་ཡ་6་རེ་7་རེ་ཅིག་ཆང་བཏུངས་ནས་ཨ་ནི་ད་ན་ཚ་སྙིང་ག་མཆིན་པ་འདུར་ཡ་ལ་སོགས་པ་དེ་འདྲས་ཀྱི་ན་ཚ་གིས་མི་བསད་ཡ་དེ་མང་པོ་ཞེ་པོ་ཅིག་རེད་ད། བྱས་ཙང་ང་ཚོ་སྔོན་མ་སྔོན་མ་Mind and Life ཚོགས་འདུ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་ཚོགས་འདུ་ཅིག་ལ་ཨེ་ཌིག་ཤན་ལབ་ཡ་ཅིག་ཨེ་ཌིག་སྐོར་ལ་ཡ་སྐད་ཆ་བྱུང་སོང་། དེ་དུས་སྐབས་དེ་དུས་ཨ་ནི་ཚན་རིག་པ་ཅིག་ཁོ་རང་སྔོན་མ་ད་ལྟ་བཟི་སྨན་ཟ་མཁན་དེ་འདྲ་ཁོ་རང་དེ་འདྲའི་ཨེ་ཌིག་ཆགས་རྗེས་ལ་དྲང་ངེས་བྲལ་ཞིག་ཁོ་རྗེས་ལ་ཚན་རིག་པ་ཆེན་པོ་དེ་འདྲ་ཆགས་འདུག་ད་ཁོ་རང་གིས་ཨ་ནི་ད་དམིགས་བསལ་གྱི་ད་ལྟ་དེ་ཨལ་ཀོ་ཧོ་ལིག་ཨེ་ཌིག་ལབ་ཨེ་ཌིག་ཤན་དེའི་སྐོར་ལ་ཉམས་ཞིབ་བྱས་ནས་ཨ་ནི་བོད་ལ་ཕྱིན་ནས་བོད་ལ་ཡང་ཉམས་ཞིབ་དེ་འདྲ་གནང་ཤག་དེ་ལས་དུས་བོད་རང་སྐྱོང་ལྗོངས་ཀྱི་ཁུལ་ལ་ཡང་ཨ་ནི་ཆང་གི་ཁ་སོ་ཆང་རག་གི་ཨེ་ཌིག་ཤན་ཆགས་དེ་ངའི་བརྒྱ་ཆ་དེ་དཀོན་མཆོག་གསུམ། བུ་བརྒྱ་ཆ་དང་བུ་མོ་བརྒྱ་ཆ་བཏོན་སོང་། ཚད་མཐོ་པོ་ཞེ་པོ་བཏོན་སོང་། བྱས་ཙང་བོད་ལ་ཡ་ད་ལྟ་བི་ཅུ་ཡིན་ལབ་དང་རྒྱ་མི་བི་ཡར་ལབ་ར། ད་ཨིན་ཇི་ཚིག་ལ་བི་ཡར་ཟེར། ད་ཞེ་པོ་བཏུང་གི་ཡོད་ཟེར་བ། ད་དེ་བ་ད་སྐུ་མདུན་ཐུགས་ལ་ག་རེ་དགོངས་ཀྱི་རེད། ད་བོད་པ་ཚོ་ཤེས་ཡོན་དང་དེ་འདྲ་ལ་ཡ་ཐུགས་སྣང་མ་གནང་བ་ཅིག་ཆང་རག་ཚོད་མེད་བཏུང་དེ་འདྲ་བྱས་ན་སྐུ་མདུན་ཐུགས་ལ་ག་རེ་དགོངས་ཀྱི་རེད། འོ་དེ་ཁོ་གི་ད་སྙིང་རྗེ་ཁོ་རང་ཉམས་ཞིབ་རེད། གསལ་པོ་ཞེ་པོ་སྟོན་སོང་ཁོས། བྱས་ཙང་ཨ་རིའི་རྒྱལ་ཁབ་དང་ང་ཚོ་བོད་རང་སྐྱོང་ལྗོངས་གཉིས་ཀྱི་བར་དུ་ལ་ད་དེ་ཡོད་ར། ག་རེ་ཟེར་ཁོས་གི་རེ་ཤོ་ཟེར་བ་ར། གྲངས་འབོར་གྱི་གྲུབ་འབྲས་ཀྱི་རེ་ཤོ་དེ་གཅིག་སྟོན་འོང་དུས་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་ཆེད་དུ་ས་གནས་ལ་དཔག་པའི་མི་རིགས་དང་གྲངས་ཉུང་མི་རིགས་ཀྱི་གྲངས་འབོར་ལ་དཔག་པའི་པོ་པུ་ལེ་ཤན་ལ་དཔག་པའི་ཁོ་ཆང་རག་གི་ཨེ་ཌིག་ཤན་བྱ་མཁན་བརྒྱ་ཆ་དེ་མཐོ་བ་དང་ཨ་རིའི་རྒྱལ་ཁབ་ལ་བསྡུར་ན་མཐོ་བ་དང་བུ་དང་བུ་མོ་གཉིས་ཀ་གི་ཐོག་ནས་དེ་ཧང་སང་གི་རེད་ད། ད་ཁོ་རང་ད་དངོས་གནས་དྲང་གནས་དཔྱད་པ་བྱས་ཞིབ་འཇུག་བྱས་རེད། དེ་ནས་ཁོས་གི་འདི་རེ་ཤོ་འདྲ་བོ་ཅིག་བསྟན་སོང་། ད་འདི་སི་ཀི་རིན་སྒང་ལ། བྱས་ཙང་ད་འདི་ཚོ་དངོས་གནས་དྲང་གནས་ང་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་ལོ་ཆུང་བ་འདི་ཚོ་ཁོས་འདི་དུས་འདི་ས་ཆང་རག་དགོས་ཡ་གི་བརྒྱུད་ལམ་ཁག་ཁ་ཤས་ཅིག་ལབ་སོང་ད། དང་པོ་འདི་ལ་ཕེ་ཤན་ལབ་དེ་ཟེར་སོང་། ཨོ་ཁེ། ཕེ་ཤན་ལབ་ན་ག་རེ། བུ་དེ་ཚོ་ཡིན་ན་ཅིག་འདི་བ་ལ་ད་འདི་བ་དགོང་དག་མཚན་ཚོགས་དེ་འདྲ་འགྲོ་གི་ར། ད་ཌིས་ཀོ་ཟེར་དེ་འགྲོ། ཨ་ནི་ལག་པ་གཅིག་ལ་མཛུ་གུ་གཅིག་ལ་ཐ་མག་གཅིག་འཁྱེར། མཛུ་གུ་གཅིག་ལ་ཆང་རག་གཅིག་འཁྱེར། དེ་འདྲ་ཅིག་འཁྱེར་མེད་ན་ཨ་ནི་རྫིག་པོ་བྱེད་ཀྱི་མེད་པའི་བཟོ་འདྲ་བྱས་བྱས། ཨ་ནི་དེ་འདྲ་འགྲོ་བྱེད་ག་འགྲོ་བྱེད་ག་བྱས། ཨ་ནི་ལེན་འདོད་འགྲོ་བྱས། ཨ་ནི་རྗེས་ལ་དགོས་འགྲོ་ཡ་ཅིག་ཆང་རག་ཨེ་ཌིག་ཤན་ཆགས་འགྲོ་ཡ། འོ་དེ་འདྲ་བྱས་ནས་ཆགས་འགྲོ་འདུག་ཨ་ནི་ཆང་རག་དགོས་ཡས་ཀྱི་གཅིག་འདི་ག་རེ་ལབ་ན། ཨ་ནི་ཁ་སོ་ཁོ་འདི་ས་གཅིག་འདི་ Religious དང་ཀལ་ཅར་གྱི་ཐོག་ནས་སླེབས་འདུག་ད་དཔེར་ན་ང་ཚོ་ལོ་གསར་ལ་ཆང་སྐོལ་བཏུང་དགོས་ལབ་ཡོད། ང་རང་ཚོས་ལོ་གསར་ཉི་མ་དང་པོ་ལ་ཁོ་རང་ཆང་སྐོལ་བཏུང་དགོས་ཟེར་རྗེས་ཁོ་ལམ་དང་ལུགས་སྲོལ་འདྲ་པོ་བྱས་ནས། དེ་འདྲ་བྱས་ཏེ་དང་པོ་བཏུང་ཡས་འགོ་འདྲ་པོ་བཙུགས་ཡས་དེ་ལོ་གསར་ནས་འགོ་བཙུགས་ཡས་ཤིག་ཡོད་རེད་མི་ཁ་ཤས། འོ་དེ་འདྲ་བྱས་ནས་ཆགས་ཡས་ཅིག་འདུག་ཆང་རག་གི་ཐོག་ནས་འགོས་ཡས་ཀྱི་བརྒྱུད་ལམ་གཅིག་གསུམ་པ་དེ་ཨིན་སི་ཀིའུར་ཟེར་ཚིག་དེ་བེད་སྤྱོད་བཏང་སོང་། ཨིན་སི་ཀིའུར་ལབ་ན་རོགས་པ་ཚང་མ་ཆང་རག་བཏུང་ཡས་ན་སོ་སོ་ད་འདི་ནང་ཚུད་ཀྱི་མེད་ཙང་ད་འདི་ནང་ཚུད་ཡས་ཀྱི་ཆེད་དུ་ལ་བཏུང་ཡས་དེ་འདྲས་ཡོང་གི་འདུག་འོ་དེ་འདྲས་ཨ་ནི་ཁ་ཤས་ཡང་ཚོད་ལྟ་བྱེད་དགོས་ཟེར་བཏུང་ཡས་དེ་འདྲས། ད་ཆང་རག་བཏུང་མ་མྱོང་ངས་ད་ཁྱེད་མ་ག་འདྲས་ཡོད་ན་བྲོ་བ་ག་འདྲས་ཡོད་ན་ཟེར་ཚོད་ལྟ་བྱེད་ཀྱི་བཏུང་ཡས་དེ་འདྲས་ད་ཨ་ནི་རྗེས་ལ་ཚང་མ་དང་པོ་ཚོད་ལྟ་འཛམ་བུ་གླིང་འདི་ག་ལ་ར་བཟི་ནས་པའི་ཨེ་ཌིག་སྡུག་ཅག་ཆགས་དེ་ངས་ཚང་མ་དང་པོ་ཁོ་རང་ནས་ཉི་མ་དང་པོ་ཁོ་རང་ནས་འདི་འདྲ་བཏུང་ནས་ར་བཟི་ནས་དེ་འདྲ་ཡིན་གྱི་མ་རེད་པ་ཁོ། ཉུང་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 བཏུང་ག་ལེ་ག་ལེ་བཏུང་ཨེ་འདྲ་བྱས་ནས་ཨ་ནི་ད་དེ་འདྲས་ཀྱི་ད་ཁོ་རང་ངན་ལམ་ཟེར་བ་ངས་ཁ་ལོ་ན་རྐྱང་ལངས་ཤོར་ཡས་ཟེར་བ་འདྲ་དེ་འདྲ་ཆགས་ཡས་དེ་དེ་འདྲ་བྱས་ནས་ཡོང་རེད་པ། བྱས་ཙང་འདི་ཡིན་གཅིག་མིན་གཅིག་ང་ཚོས་སེམས་ལ་བཞག་ཅིག་ཁྱེད་རང་ཚོ་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞེས་ངས་ཞུ་ཡ་ཡིན། ཁྱེད་རང་ཚོ་མཁྱེན་གྱི་རེད་པ། ཉིས་སྟོང་ག་ཚོད་རེད། ཉིས་སྟོང་ཕལ་ཆེར་12་13་རྗེས་ན་ད་ངས་འདི་ཨིན་ཊར་ནེཊ་ལ་ཅིག་འཚོལ་ཅིག་བྱས་ནས་ཡོད་འགྲོ། དེ། དེ་2012་ལོ་རེད་པ། ད་འདི་སྐད་གྲགས་ཞེ་པོ་བཞག་ད་འདི་ཁྱོད་ཚོས་ད་ཧ་གོ་ཡོད་ཀྱི་མ་རེད་དེ། འཛམ་བུ་གླིང་ཁོ་རང་སྐད་གྲགས་བཞག་ལྡི་ལི་ལ་ཡ་བུ་མོ་སྨན་པ་ཅིག་བཙན་གཡེམ་བྱས་རེད་བུ་མོ་དེ། ད་ཁྱོད་ཚོ་དེ་དུས་ཕྲུ་གུ་འདྲ་བོ་ཡིན་གྱི་རེད་ཅེས་ཧ་གོ་ཡིན་མ་2012་དེ་བ་ལ། ཙང་བུ་མོ་དེ་བསད་རེད། ད་འདི་རྗེས་ལ་ད་ཟླ་ཉིན་ལོ་ལ་ཨ་ནི་གཞི་ནས་འདི་རེ་པིས་ལབ་པ་རེད། རེབ་བྱེད་མཁན་གྱི་མི་དེ་གའི་ཚང་མ་ལྡི་ལི་ལ་ཟླ་ཉིན་ཁོང་ཚོ་ཧེང་བྱས་སོང་། སྲོག་ཐོག་བཏང་། ད་ཁོང་ཚོ་མི་ལྔ་རེད་ཅེས་སྲོག་ཐོག་བཏང་སྟེ་མི་ལྔ་ག་ལ་རྒྱ་གར་གཞུང་ད་འདི་ནང་ལ་སྤུ་གུ་གཅིག་སྲོག་ཐོག་བཏང་ཡོད་མ་རེད། ཁོ་གློད་རེད་ད་བཙོན་ཁང་ནས། ཁོ་འདིར་ད་སྐབས་དེ་དུས་ལོ་16་ཡིན་ན་18་ཡིན་ན་ཞིག་ལོན་གྱི་མི་འདུག་ཟེར་ནས། ཁྲིམས་ཀྱི་ཐོག་ནས། གཞན་ཚང་མ་ལ་ལོ་18་སྒང་ལ་བརྒལ་ཚར་མཁན་ཡིན་ཙང་ཁོང་ཚང་མ་ཨ་ནི་སྲོག་ཐོག་ཉེས་པ་བཏང་ནས་བསད་བཞག་ད་མཇིང་པ་ལ་ཐག་པ་བརྒྱབ་ནས་བསད་རེད། ད་འདི་2012་ལོ་ལ་རྙོག་དྲ་བྱུང་ནས་ད་མཐའ་མ་བསད་ཡ་འདི་ཉིས་སྟོང་ཕལ་ཆེར་19་ལོ་ལ་བསད་ཡིན་ན་ཅིག་བསད་ད་སྲོག་ཐོག་བཏང་ཏི་ཧར་གྱི་ནང་ལ་སྲོག་ཐོག་བཏང་ཁོང་ཚོ་དཔེ་སྐད་གྲགས་བཞག་ད་རྒྱ་གར་འཛམ་བུ་གླིང་ཁོ་རང་ནས་སྐད་གྲགས་བཞག་མ་ཡོད་ཅིག་བཞག་འདི་སྒང་ལ་གློག་བརྙན་ཅིག་བཟོས། བི་བི་སི་གི་གློག་བརྙན་བཟོས། བི་བི་སི་གི་ཁོང་ཚོ་མི་ལྔ་དེ་ལ་བཙོན་ཁང་ནང་འགྲོ་ཨིན་ཊར་བིའུ་བྱས། ད་འདི་ཡོད་རེད། ད་ India's Daughter ལབ་དེ་བི་བི་སི་གི་ཨིན་ཊར་བིའུ་དེ་ལྟ་གི་ཡིན་ན་དེ་ནི་འདི་རྒྱ་གར་ནང་ལ་བེན་རེད། ད་ལྟ་ཡུ་ཊུབ་ནང་ལྟ་ག་འགྲོ་ནི་ཆགས་ས་རག་གི་མ་རེད། དང་པོ་བཏོན་ཡོད་རྒྱ་གར་ནང་། རྗེས་ལ་འདི་རྒྱ་གར་གཞུང་བེན་བྱས་རེད། ད་བཀག་བཞག་རེད། བྱས་ཙང་ད་འདི་ནང་ལ་འདི་བི་ཌི་ཡོ་འདི་པ་རུ་ཅིག་ལ་ཞུ་ཞིག་ད་རེད། ད་འདི་བི་ཌི་ཡོ་འདི་ང་ལ་ཡོད་ཉི་མ། ད་འདི་རྗེས་ལ་ག་བ་བཤད་ན་ག་ཞིག་ད་རེད་ཧོ། ད་བི་ཌི་ཡོ་འདི་ནང་ལ་ཡོད་རེད། ད་མི་འདི་ཚོ་དཔེ་མི་སྲིད་ཨིན་ཊར་བིའུ་བྱས་རེད། ཞེད་སྣང་འདྲ་བྱས་རེད། ཁོང་ཚོ་དཔེ་ཁྱོད་ད་འགྱོད་པ་འདྲ་བོ་ཅི་ཡོད་མ་རེད། ད་ཁོང་ཚོ་མི་ལྔ་དེ་ད་འདི་འཇོན་ཡོད་མདོག་མདོག་བཤད་ཀྱི་འདུག་བྱས་ཙང་དེ་གའི་དེ་དང་པོ་བུ་མོ་བཙན་གཡེམ་བཏང་དུས་ག་འདྲ་བཏང་འདུག་ཁོང་ཚོ་སྐད་ཆ་བཤད་ར། བུ་མོ་གི་ད་བཙན་གཡེམ་བཏང་ན་སྡུག་ཅག་དར་བ་བུ་མོ་བསད་པ་དང་ད་དཔེ་བུད་མེད་ཀྱི་ག་བ་ལ་འཇུས་ན་ཕར་རྒྱུ་མ་ཁོ་རང་མར་བཏོན་དང་། མར་བཏོན་ཁོ་རང་གིས་ལབ་ཀྱི་འདུག་འདི་ལག་པ་འཇུས་ཡིན། ལག་པ་འཇུས་མར་བཏོན་དུས་རྒྱུ་མ་ཐོན་སོང་། རྒྱུ་མ་ཡིན་པ་ཧ་གོ་མ་ག་རེ་ཡིན་ན་བསམ་སོང་ལབ་ཡ། ད་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་བྱས་འདུག་ད་དེ་གི་དེ། བྱས་ཙང་དང་པོ་ཁོང་ཚོ་དེ་ག་འདྲ་ཟེར་ར་བཟི་ནས་བྱེད་ཀྱི་ཡོད་རེད་ད་ཚང་མ་ཧ་མ་གོ་བྱས་ར་བཟི། ཡིན་འདྲ་བྱས་ནས་ལས་ཀ་བྱས། ང་ཚོ་ཚང་མ་འདི་འདྲ་ལ་ཆང་རག་བཏུང་ར་བཟི་ཨ་ནི་ག་ཅི་མོ་བྱས་ཨ་ནི་སང་ཉིན་དེ་ར་ཐང་དུས་ཨ་ནི་འགྱོད་པ་སྐྱེ་ཡ་བྱས་པ་མི་མང་པོ་བྱས། འོ་ད་འདི་འདྲའི་འདྲ་བོ་བྱས། བྱས་ཙང་ཆང་རག་བཏུང་ཡས་ཟེར་དེ་ཚོ་ཡག་པོ་ཡོད་མ་རེད། ད་མཁྱེན་སོང་། འདི་གཟབ་གཟབ་གནང་དགོས། ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཚོ་དེ་བས་ཀྱང་ད་འདི་ད་མ་བཏུང་ན་ཡག་ཤོས་རེད། ད་དུག་རེད། ད་དུག་ཁྱེད་རང་ཚོ་གཅིག་གིས་གཅིག་བཤད་བྱས་ནས་དཔེ་གྲོགས་པོ་ཡིན་མདོག་མདོག་བྱས་ནས་ཁྱེར་ཡོང་ནས་ཤོག་ཨ་ཟེར་ཅིག་འཐུང་ག་ཤོག་ཨ་ཟེར་ཅིག་ཡག་ག་ཁྱེད་མར་དུག་སྤྲད་ཡོད། སོ་སོ་མི་ཚེ་ལམ་ཁ་སྡུག་ག་ཕྱོགས་ལ་ཁྲིད་འགྲོ་གི་ཡོད། ད་འདི་རྩ་བ་ཉིད་ནས་ད་ལྟ་ནས་ཁ་མ་བརྒྱབ་ན་ཡག་ཤོས་རེད་ཅེས་ཞུ་ཡ་ཡིན། ནང་མི་ཡིན་ན་འདི་སྐྱིད་པོ་བཅུག་མ་རེད། མཁྱེན་སོང་། རྗེས་མ་སོ་སོ་བཟའ་ཚང་འདྲ་བོ་བྱས་ན་སྐྱིད་པོ་བཅུག་མ་རེད། དེ་འདྲ་རེད། བྱས་ཙང་ད་འདི་ཚོ་ཁྱེད་རང་ཚོ་ད་ལྟ་ནས་འདིའི་ལམ་ཁ་ལ་མ་འགྲོ་རོགས་བྱེད་ཞུ་ཡ་ཡིན། ད་ཡིན་ད་འདི་མཚམས་འདིར་བཞག་མ་རེད། ཁྱོད་ཚོ་འཛིན་གྲྭ་ཚོགས་ལས་གཞན་དག་ཡོད་ཀྱི་རེད། འདིར་བཞག་སོང་། ཐུགས་རྗེ་གནང་།